གཉིས་པ་ལས་ཀྱི་འབྲས་བུ་ཐེག་པའི་ཡོན་ཏན་ལ་གསུམ་སྟེ། ད་ལས་ཀྱི་འབྲས་བུ་ཐེག་པ་ཟེར་དུས། རྒྱུ་དགེ་བ་དང་མི་དགེ་བའི་ལས་བསགས་པ་ལ་བརྟེན་ནས། དེའི་འབྲས་བུ་བདེ་བ་དང་སྡུག་བསྔལ་འབྱུང་རུང་བའི་རྒྱུ་མཚན་བཤད་པ་ལ་གསུམ་སྟེ། ཀུན་གཞི་མེད་ཀྱང་ལས་འབྲས་ཆུད་མི་ཟ། ད་དེ་ཀུན་གཞི་ཟེར་དུས་སེམས་ཙམ་པས་ཟེར་ན། དེ་ནས་ཀུན་གཞི་ཟེར་མཁན་གྱི་སེམས་བདེན་གྲུབ་ཅིག་ཡོད་རེད། དེའི་སྟེང་དུ་ལས་ཀྱི་བག་ཆགས་བཞག་ནས། ཨ་ནི་རྗེས་མ་ག་དུས་འབྲས་བུ་སྨིན་རན་གྱི་ཡོད་ན། དེ་ནི་ཏག་ཏག་བག་ཆགས་སད་ནས་འབྲས་བུ་སྨིན་གྱི་རེད་ཟེར་བ་རེད། ད་ཀུན་གཞི་མེད་ཀྱང་ཟེར་ཏེ་སེམས་ཙམ་པས་ཟེར་བ་རེད། སེམས་གཅིག་རེད། སེམས་ཀུན་གཞི་ཟེར་ཏེ། ད་སེམས་ཀུན་གཞིའི་སྟེང་དུ་ལས་དགེ་བ་དང་མི་དགེ་བའི་བག་ཆགས་བཞག་ནས། ཨ་ནི་རྗེས་མ་འབྲས་བུ་སྨིན་རན་པའི་སྐབས་སུ་དེ་འདྲའི་བག་ཆགས་དེ་སད་ནས། ཨ་ནི་ལས་དགེ་སྡིག་གི་འབྲས་བུ་ཡོང་གི་རེད་ཤེས་དགོས་རེད། དེ་འདྲའི་སེམས་ཙམ་པས་ལབ་པའི་སེམས་ཀུན་གཞི་བདེན་གྲུབ་དེ་མེད་པ་ཡིན་ན་ཡང་། ལས་འབྲས་ཆུད་མི་ཟ་ཟེར། ལས་དང་འབྲས་བུ་གཉིས་འཕྲོ་བརླག་འགྲོ་གི་མ་རེད་ཟེར་བ་རེད། ལས་ག་རེ་བསགས་ཡོད་ན་དེའི་འབྲས་བུ་ཏག་ཏག་ཁོ་རང་ཡོང་གི་རེད་མ་གཏོགས། ཨ་ནི་ལས་བསགས་ནས་འབྲས་བུ་དེ་ནས་མ་མྱོང་བ་འདྲ་པོ་དེ་འདྲའི་རྩ་ནས་ཡོང་གི་མ་རེད་ཟེར་བ་རེད། ད་ཀུན་གཞི་མེད་ཀྱང་ལས་འབྲས་ཆུད་མི་ཟ་ཟེར། དེ་ལ་ཧ་ཅང་ཐལ་བ་རྣམ་གཉིས་སྤངས་ཟེར་ནས། ཨ་ནི་ལས་དང་ག་ས་རེད། ལས་དགེ་སྡིག་གི་བག་ཆགས་བཞག་ས་ཀུན་གཞི་དེ་ཁས་མ་བླངས་ན། དེ་ལ་ཟེར་ན། དེ་ལ་ཟེར་དུས། ལས་དགེ་སྡིག་གི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་གྲུབ་ཟེར་དེ་ཁས་མ་བླངས་ན། དེ་ནས་ཧ་ཅང་ཐལ་བ་ཟེར་ནས། ཧ་ཅང་ཐལ་བའི་སྐྱོན་གཉིས་ཡོང་གི་རེད་ཟེར་བ་རེད། སེམས་ཙམ་པ་གིས། ཨ་ནི་འབྲས་བུ་རྫོགས་ཡ་མེད་པར། ལས་གཅིག་བསགས་པའི་འབྲས་བུ་ཡང་ནས་ཡང་དུ་སྨིན། ཡང་ནས་སྨིན། མཐར་རྫོགས་ཡ་མེད་པ། ཨ་ནི་སྨིན་པར་ཐལ་བའི་སྐྱོན་གཅིག་དང་། ཨ་ནི་ལས་དགེ་བ་བསགས་ན་འབྲས་བུ་བདེ་བ་མྱོང་དགོས་པའི་ཁྱབ་པ་མེད་པ། ལས་མི་དགེ་བ་བསགས་ན་ཡང་འབྲས་བུ་སྡུག་བསྔལ་མྱོང་དགོས་པའི་ཁྱབ་པ་མེད་པ། ཨ་ནི་ཆགས་ཀྱི་རེད་ཟེར་བའི་སྐྱོན་གཉིས་སྤང་གི་རེད། དེ་ནས་ཀུན་གཞི་སོ་སོར་དྲང་དོན་ཉིད་དུ་བཤད་པ་ཟེར་ན། ཨ་ནི་སངས་རྒྱས་ཀྱིས་ལས་འབྲས་ཀྱི་བག་ཆགས་བཞག་པའི་གཞི་སེམས་ཀུན་གཞི་བདེན་གྲུབ་ཡོད་ཅེས་གསུངས་པ། དེ་ནས་གང་ཟག་བདེན་གྲུབ་ཡོད་ཅེས་གསུངས་པ། ཕུང་པོ་བདེན་གྲུབ་ཡོད་ཅེས་གསུངས་པ་དེ་ཚོ་དྲང་དོན་དུ་གསུངས་པ་རེད་ཞེས་པ་རེད། དེ་འདྲའི་གསུམ་ཡོད་པར་དང་པོ། ད་ཀུན་གཞི་མེད་ཀྱང་ལས་འབྲས་ཆུད་མི་ཟ་ཟེར་བཤད་པ་ལ། དངོས་ཀྱི་དོན་ཟེར་དོན། ད་འདི་ལ་དངོས་ཀྱི་དོན་ལ་ས་བཅད་གསུམ་འདུག་ད་འགྲེལ་པ་ནང་ལ་འདི་དགོས་ཀྱི་མ་རེད། ད་ང་ཚོ་ཁ་ཐུག་བཤད་ན་ནི་དངོས་ཀྱི་དོན་ཟེར་དུས། ཨ་ནི་ཀུན་གཞི་མེད་ཀྱང་ལས་འབྲས་ཆུད་མི་ཟ་ཟེར་བའི་དངོས་ཀྱི་དོན་དང་། ཨ་ནི་དེའི་དཔེ་ཟེར་ན། བག་ཆགས་བཞག་པའི་གཞི་སེམས་བདེན་གྲུབ་མེད་ན་ཡང་། ལས་ལས་འབྲས་བུ་འབྱུང་བ་དེའི་དཔེ་བཤད་པ་གཉིས་ཡོད་པའི་ནང་ནས་ཟེར་བ་དང་། དངོས་ཀྱི་དོན་ཟེར་ཏེ། བག་ཆགས་འཇོག་པའི་གཞི་སེམས་ཀུན་གཞི་བདེན་གྲུབ་མེད་ན་ཡང་། དེ་ནས་ག་སོ་རེ། ལས་འབྲས་འཕྲོ་བརླག་མི་འགྲོ་བའི་དོན་དངོས་བཤད་པ་དང་། དེའི་དཔེ་ཟེར་ན། སེམས་ཀུན་གཞི་མེད་ན། བག་ཆགས་འཇོག་པའི་གཞི་སེམས་ཀུན་གཞི་བདེན་གྲུབ་མེད་ན་ཡང་། ལས་ལ་བརྟེན་ནས་འབྲས་བུ་འབྱུང་བ་དེའི་དཔེ་བཤད་པ་གཉིས་ཡོད་ཟེར་བ་རེད། དེ་དང་པོ་རེད། ད་དེ་སེམས་དབུ་མ་པས་ཀུན་གཞི་ཁས་ལེན་གྱི་རེད། ཡིན་ནའི་སེམས་ཙམ་པ་དང་འདྲ་གི་མ་རེད། བདེན་གྲུབ་ཡིན་མིན་ཁྱད་པར་ཡོད་རེད། སེམས་ཙམ་པས་ཟེར་དུས་དགེ་བ་དང་ལས་དགེ་བ་དང་མི་དགེ་བ་ཚང་མ་གི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་གྲུབ་ཟེར་མཁན་ཅིག་ཡོད་ཟེར་བ་རེད། འོ་དེ་ཤེས་པ་རེད། དེ་གི་ལས་དང་འབྲས་བུ་གཉིས་བར་ལ་འབྲེལ་བ་འདྲ་བོ་བཟོ་གི་ཡོད་རེད། ཟམ་པ་འདྲ་བོ་རེད། ལས་བསགས། ད་རིང་བསགས་ནས་འབྲས་བུ་རྗེས་མ་སྨིན་པའི་བར་ཟམ་པ་འདྲ་བོ་དེ་ཀུན་གཞི་བྱེད་དགོས་རེད། དེ་འདྲས་ཅིག་ཡོད་ཟེར་གི་རེད། ད་དབུ་མའི་སྐབས་སུ་དེ་འདྲས་མེད་ན་ཡང་ལས་འབྲས་ཡོང་གི་རེད་ཟེར་བ་འབྲས་བུ། དེ་ན་དང་པོ་དེ་བཤད་པ་རེད། དངོས་ཀྱི་དོན་ཟེར་ཏེ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར། ལ་ལ་ལས་འགགས་ཡུན་རིང་ལོན་ལས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ཟེར་ན། རྒྱུ་མཚན་ནི་གང་གི་ཕྱིར་ན། ད་ཐུན་མོང་བའི་བློ་ངོར་ད་དཔེར་ན་ད་རིང་མི་གཅིག་གིས་སྲོག་གཅོད་ཀྱི་ལས་ཅིག་བྱས། དེ་འདྲའི་ལས་དེ་ཐུན་མོང་གི་བློ་ངོ་ལ་ཁོས་ལས་ཀ་དེ་སྲོག་གཅོད་ལས་བྱས་པ་དེ་ མཐོང་ཡ་མེད་པར་འགག་འགྲོ་གི་རེད། འགག་འགྲོ་གི་རེད་དེ། རང་བཞིན་གྱིས་མི་འགག་ཟེར་ན། དེ་འདྲའི་ལས་དེ་རྩ་བ་ནས་མེད་པར་ཆགས་ཡོད་མ་རེད་ཟེར་བ་རེད། དེ་དྲི་བ་དེ་འདི་རེད། ལས་འབྲས་ཁས་ལེན་མཁན་ཚང་མའི་སྟེང་དུ་དྲི་གི་ཡོད་རེད། དཔེར་ན་འདི་འདྲས་ཟེར་གི་ཡོད་རེད། ད་རིང་སྲོག་གཅོད་ཀྱི་ལས་བསགས་ནས། དེས་ན་འབྲས་བུ་མ་བྱུང་གི་བར་དུ་ལས་དེ་ཡོད་ན་ནི་རྟག་པ་ཆགས་འགྲོ་གི་འདུག་དེ་ནས་མེད་ན་ནི་འབྲས་བུ་ག་འདྲ་འབྱུང་བ་རེད་ཟེར་དྲི་གི་ཡོད་རེད། དེ་ནི་སེམས་ཙམ་པ་གིས་ལས་མེད་ན་སྐྱོན་མ་རེད། ལས་ཀྱི་བག་ཆགས་ཀུན་གཞིའི་སྟེང་དུ་ཡོད་རེད། དེ་ནི་འབྲས་བུ་སྨིན་གྱི་རེད་ཟེར་གྱི་ཡོད་རེད། ད་དེའི་དྲི་བ་འདི་རེད་བ། ད་རིང་སྲོག་གཅོད་ཀྱི་ལས་ལྟ་བུ་བསགས། ད་དེ་འདྲའི་གི་ལས་ཀྱི་འབྲས་བུ། རྗེས་མ་ལས་ཀྱི་འབྲས་བུ་མ་བྱུང་གི་བར་དུ། ད་དཔེར་ན། ད་རིང་སྲོག་གཅོད་ཀྱི་ལས་བསགས་ནས། ཨ་ནི་ལོ་ལྔ་དྲུག་རྗེས་ལ་འབྲས་བུ་དེ་སྨིན་གྱི་ཡོད་པ་ཡིན་ན། དེའི་བར་ལ་ལས་དེ་ཡོད་ན་རྟག་པ་ཆགས་ཀྱི་འདུག་མེད་ན་འབྲས་བུ་ག་འདྲ་ཡོང་གི་རེད་ཟེར་གྱི་རེད། ད་དེ་ལ་དེ་ནི་སེམས་ཙམ་པས་ཟེར་དུས་སྐྱོན་གྱི་མ་རེད། ལས་བསགས་ཚར་ན་ཡང་ཁོའི་བག་ཆགས་སེམས་ཀུན་གཞིའི་སྟེང་ལ་ཡོད་པ་ཡིན་དུས། ཨ་ནི་བག་ཆགས་སྨིན་ཡོང་དུས་འབྲས་བུ་ཡོང་གི་རེད། དེ་གང་ཡང་སྐྱོན་གྱི་མ་རེད་ཟེར་གྱི་རེད། འོ་དེ་རེད། ད་དེ་ལ་དབུ་མ་བས་དེ་ཟེར་གྱི་འདུག་ཨ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། གང་གི་རྒྱུ་མཚན་གང་གི་ཕྱིར་ན། ད་གང་གི་ཕྱིར། ལས་ལས་འབྲས་བུ་འབྱུང་བའི་རྒྱུ་མཚན་གང་གི་ཕྱིར་ཟེར་བ། ད་ལས་ལ་བརྟེན་ནས་འབྲས་བུ་འབྱུང་བའི་རྒྱུ་མཚན་གང་གི་ཕྱིར་ཞེ་ན་ཟེར་བ། དེ་ནི་ད་རིང་སྲོག་གཅོད་ཀྱི་ལས་ལྟ་བུ་ཅིག་བསགས། དེ་བསགས་ནས་ཐུན་མོང་གི་བློ་ངོ་ལ་ལས་བྱས་པ་དེ་འགག་ཚར་བ་ཡིན་ན་ཡང་རང་བཞིན་གྱིས་དེ་མི་འགག་ཟེར། གཏན་མེད་རྩ་བ་ནས་མེད་པ་ཆགས་ཡོད་མ་རེད་ཟེར་བ་རེད། ཆགས་མེད་པ་རྒྱུ་མཚན་དེའི་ཕྱིར་ན་ཀུན་གཞི་མེད་ཀྱང་ཟེར། ཨ་ནི་ལས་འབྲས་ཀྱི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་གྲུབ་ཅིག་སེམས་ཙམ་པས་འདོད་པ་ལྟར་དུ་མེད་ན་ཡང་འདི་ནུས་ཕྱིར་ཟེར་ན། འདི་ནུས་ཕྱིར་ཏེ། ཨ་ནི་ལས་ལ་བརྟེན་ནས་རང་གི་འབྲས་བུ་འབྱུང་གི་རེད་ཟེར་བ་རེད། ད་འདི་སྐོར་མང་པོ་ཞེ་པོ་ཅིག་ལྟ་བ་ངེས་ཟིན་ན་ཤེས་ཀྱི་འདུག་བ། དེ་རྗེས་མ་བལྟ་ན་འགྲིག་གི་རེད། མདོར་ན་ད་ད་རེས་སྐབས་ཐོག་ངོ་མ་དེ་རྩ་བ་ཐོག་ལ་འགྲོ་ཐུབ་པ་ཅིག་ད་གང་ཕྱིར་ཟེར་ན། ལས་འབྲས། དེ་ནས་ལས་ལ་བརྟེན་ནས་འབྲས་བུ་ཏག་ཏག་འབྱུང་བ་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། དེ་ནས་འགོ་བཙུགས་དུས་ད་རིང་སྲོག་གཅོད་པའི་ལས་ཅིག་བྱས། དེ་ནས་རང་གང་ཟག་ཐུན་མོང་གི་བློ་ངོ་ལ་ད་དེ་འདྲའི་ལས་བྱས་པ་དེ་མཐོང་ཡ་མེད་པ་ཆགས་ཚར་བ་ཡིན་ན་ཡང་། འགག་ནས་མཐོང་ཡ་མེད་པ་ཆགས་ཚར་བ་ཡིན་ན་ཡང་རང་བཞིན་དེ་མི་འགག་ཟེར། རྩ་བ་ནས་གཏན་མེད་རྩ་མེད་དུ་ཕྱིན་ཡོད་མ་རེད་ཟེར་བ་རེད། ཕྱིན་མེད་པ་རྒྱུ་མཚན་དེའི་ཕྱིར་ན། ད་རྩ་བ་ནས་མེད་པར་ཆགས་མེད་པ་ཡིན་དུས། དེ་ནི་ལས་ཀྱི་ལས་དེ་ཡོད་རེད་པས་ཟེར་ན་ལས་དེ་ཡོད་མ་རེད་དེ། ལས་ཀྱི་རྒྱུན་མ་ཆད་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་རེད་ད། ད་རིང་དཔེར་ན་ད་ལྟ་ཞུས་པ་ན་གོང་དུ་ཞུས་པ་ནང་བཞིན། ད་རིང་སྲོག་གཅོད་ཀྱི་ལས་ལྟ་བུ་ཅིག་བྱས། ཨ་ནི་ཐུན་མོང་གི་བློ་ངོ་ལ་ལས་དེ་འགག་ཚར་བ་ཡིན་ན་ཡང་རང་བཞིན་གྱིས་དེ་མི་འགག་ཟེར་ན། ད་རྩ་བ་ནས་མེད་པར་ཆགས་ཡོད་མ་རེད་ཟེར་བ་རེད། གཏན་མེད་དུ་སོང་ཡོད་མ་རེད་ཟེར། དེའི་རྒྱུ་མཚན་དེའི་ཕྱིར་ན། ཀུན་གཞི་མེད་ཀྱང་ཟེར། སེམས་ཙམ་པ་གི་ལས་དང་འབྲས་བུའི་བར་ལ་འབྲེལ་བ་བཟོ་མཁན་སེམས་ཀུན་གཞི་བདེན་གྲུབ་ཟེར་བ་ཡོད། ཁོའི་སྟེང་དུ་དེ་ནི་ལས་འབྲས་ལས་ཀྱི་བག་ཆགས་བཞག་ནས་འབྲས་བུ་སྨིན་ཟེར་བའི་ཀུན་གཞི་མེད་པ་ཡིན་ན་ཡང་འདི་ནུས་ཕྱིར་ཟེར་ན། ལས་བསགས་པ་ལས་འབྲས་བུ་འདི་འབྱུང་གི་རེད་ཟེར་བ། དཔེར་ན། སྐབས་ལ་ལར་ཟེར། མཚམས་མཚམས་ལ་ཟེར། སྐབས་ལ་ལར་དེ་མཚམས་མཚམས་ལ། དེ་ནས་སྲོག་གཅོད་པའི་ལས་བྱས་པ་དེ་འགགས་ནས། འབྲས་བུ་མ་བྱུང་གི་བར་ལ། འབྲས་བུ་མ་སྨིན་གྱི་བར་ལ་ཡུན་རིང་ལོན་ཀྱང་། ལོ་བསྐལ་པ་ནས་བསྐལ་པ་མང་དུ་ཕྱིན་ཚར་བ་ཡིན་ན་ཡང་། འབྲས་བུ་ཡང་དག་འབྱུང་བ་རེད་ཟེར་ན། སྲོག་གཅོད་པའི་ལས་ཀྱི་འབྲས་བུ་དེ་ཡང་དག་ཟེར་ན། དེ་ནི་བསླུ་བ་མེད་པའི་ཚུལ་གྱིས་ཏག་ཏག་ཁོ་རང་འབྱུང་གི་ཡོད་པར་རིགས་པ་དེ་ཤེས་པར་གྱིས་ཟེར་བ་རེད། ད་བྱས་ཙང་འདི་རེད་བ། ལ་ལར་ལས་འགག་ཟེར་ན་མཚམས་མཚམས་ལ་ཨ་ནི་སྲོག་གཅོད་པའི་ལས་དེ་འགག་ཨ་ནི་ལས་དེ་འགག་བྱས། དང་པོ་སྲོག་གཅོད་པའི་ལས་བྱས། དེ་ལས་དེ་འགག་ནས་འབྲས་བུ་བྱུང་བའི་བར་ལ་དུས་ཚོད་ཡུན་རིང་ལོན་ལས་ཀྱང་ཟེར་ན། བསྐལ་པ་ནས་བསྐལ་པ་བར་དུ་དེ་ནས་ཕྱིན་ཟིན་པའི་ལས་དེ་ལས་ཀྱང་། འབྲས་བུ་ཡང་དག་རང་གི་སྲོག་གཅོད་པའི་ལས་ཀྱི་འབྲས་བུ་ ཨ་ནི་བསླུ་བ་མེད་པའི་ཚུལ་དུ་ཏག་ཏག་ཁོ་རང་འབྱུང་གི་ཡོད་པར་རིགས་པ་དེ་ཤེས་པར་གྱིས་ཟེར་བ་རེད། ད་དེ་ཡང་བསྐྱར་ཞུས་ན་རེད་བ། དཔེར་ན། གང་ཕྱིར་ད་རྒྱུ་མཚན་གང་གི་ཕྱིར་ན། དེ་ནས་ཀུན་གཞི་མེད་ན་ཀྱང་ལས་འབྲས་འཕྲོ་བརླག་འགྲོ་གི་མ་རེད་ཟེར། གང་ཕྱིར་ཟེར། གང་ཕྱིར་རྒྱུ་མཚན་རེད་བ། སེམས་ཙམ་པས་འདོད་པ་ནང་བཞིན་ཀུན་གཞི་མེད་པ་ཡིན་ན་ཡང་། ལས་འབྲས་ཆུད་མི་ཟ་བ། ལས་འབྲས་འཕྲོ་བརླག་མི་འགྲོ་བའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ། རང་བཞིན་གྱིས་དེ་མི་འགག་པ་སྟེ། ད་རིང་རང་གིས་ཨ་ནི་སངས་རྒྱས་ལ་ཕྱག་འཚལ་བ་ལྟ་བུའི་ལས་ཀ་ཅིག་བྱས། ཨ་ནི་དེ་ནི་ལས་ཀ་བྱས་ཚར་དུས་ག་རེ་བྱས་ནས་ལས་དེ་རང་གི་བློ་ངོ་ལ་འགག་འགྲོ་གི་རེད། རེད་དེ་རང་གི་བློ་འགག་ན་ཡང་རང་བཞིན་གྱིས་མི་འགག་སྟེ། ཨ་ནི་ཕྱག་འཚལ་བའི་ལས་དེ་གཏན་མེད་རྩར་མེད་དུ་ཕྱིན་ཡོད་མ་རེད། རྩ་བ་ནས་མེད་པར་ཆགས་ཡོད་མ་རེད། གཏན་མེད་དུ་འགག་ཡོད་མ་རེད། དེའི་ཕྱིར་ན་ཨ་ནི་སེམས་ཙམ་པས་ཁས་བླངས་པའི་ལས་འབྲས་ཀྱི་བག་ཆགས་བཞག་ས། ལས་ཀྱི་བག་ཆགས་བཞག་ས་ད་ཀུན་གཞི་མེད་པ་ཡིན་ན་ཡང་འདི་ནུས་ཕྱིར་ཟེར། དེ་ནི་ལས་ལ་བརྟེན་ནས་འབྲས་བུ་འབྱུང་གི་རེད་ཟེར་བ། དཔེར་བརྗོད་བཞག་ན། མཚམས་མཚམས་ན་ད་རིང་ལས་བསགས་ན་སང་ཉིན་ལས་ཀྱི་འབྲས་བུ་སྨིན་པ། ཡང་མཚམས་མཚམས་ན་ད་ལྟ་ལས་བསགས་ན་ད་ལྟ་རང་ལས་ཀྱི་འབྲས་བུ་སྨིན་པ་ཡོང་གི་རེད་དེ། མཚམས་མཚམས་ན་ད་རིང་སྲོག་གཅོད་ཀྱི་ལས་བྱས་ཚར་ན་ཡང་། དེ་ནི་བསྐལ་པ་མང་པོའི་རྗེས་ལ་ཨ་ནི་འབྲས་བུ་ཡོང་གི་ཡོད་རེད་ཟེར་བ་རེད། གང་ལྟར་དུས་ཚོད་ལ་མ་ལྟོས་པའི་ལས་ཀྱི་འབྲས་བུ་དེ་བསླུ་བ་མེད་པའི་ཚུལ་དུ་ཡོང་གི་རེད་ཟེར་བ་དེ་དཔེ་ཅིག་བཤད་པ་རེད། དཔེར་བརྗོད་དེ། སྐབས་ལ་ལར་ཟེར། མཚམས་མཚམས་ལ་ལས་འགག་ཟེར། ད་སྲོག་གཅོད་པའི་ལས་དེ་འགག་ཨ་ནི་ཁོ་གི་འབྲས་བུ་བྱུང་གི་བར་ལ། འབྲས་བུ་བྱུང་བའི་བར་ལ་ཡུན་རིང་ལོན་ཟེར། དུས་ཚོད་བསྐལ་པ་མང་པོ་ལོན་ཚར་བ་ཡིན་ན་ཡང་། སྔར་སྲོག་གཅོད་ཀྱི་ལས་བྱས་པ་དེ་ལས་ཀྱང་། དེ་ནི་འབྲས་བུ་ཡང་དག་འབྲས་བུ་བསླུ་བ་མེད་པ་ཏག་ཏག་ཁོ་རང་འབྱུང་གི་ཡོད་པར་རང་གིས་རིག་པ་དེ་ཤེས་པར་གྱིས་ཟེར་བ་རེད། ད་འདི་ཤེས་པ་རེད། མདོར་ན་ཀུན་གཞི་མེད་ན་ཡང་ལས་འབྲས་འཕྲོ་བརླག་འགྲོ་གི་མ་རེད་ཞེས་པ་རེད། དེ་འདིར་ལ་ལར་ལས་ཀ་ཡུན་རིང་ལོན་ལས་ཀྱང་འདྲ་དེ་གི་དེ་ནི་སྲོག་གཅོད་པའི་ལས་བྱས་ནས་འབྲས་བུ་མ་བྱུང་གི་བར་ལ་དུས་ཚོད་རིང་པོ་མེད་ཀྱོག་དེ་ཚོ་ལ་ཡང་ལས་ལས་འབྲས་བུ་ཡོང་བ་བཞིན་དུ། སྲོག་གཅོད་ཀྱི་ལས་བྱས་ནས་ཨ་ནི་འབྲས་བུ་བྱུང་བའི་བར་ལ་དུས་ཚོད་བསྐལ་པ་མང་པོ་འགོར་བ་ཡིན་ན་ཡང་ལས་ཀྱི་འབྲས་བུ་ཏག་ཏག་ཡོང་གི་རེད་ཟེར་བ་རེད། ད་དེ་ཤེས་པ་རེད། དེ་བྱས་ཙང་ཀུན་གཞི་མེད་ན་ཡང་ལས་འཕྲོ་བརླག་ལ་འགྲོ་གི་མ་རེད་ཟེར་བ་རེད། ལས་ཀྱི་འབྲས་བུ་འཕྲོ་བརླག་འགྲོ་གི་མ་རེད་ཟེར་བ་རེད། ད་དེ་ནས་ས་བཅད་གཉིས་པ་དེའི་དཔེ་བཤད་པ་ཟེར་ཏེ། ད་དེ་ནས་དེའི་དཔེ་བཤད་པ་ཟེར་ན། དེ་ཞིག་འདུག་བ་ག་སོ་རེད། སེམས་ཀུན་གཞི་ལས་ཀྱི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་གྲུབ་ཁས་མ་བླངས་ན་ཡང་། ལས་ལ་བརྟེན་ནས་རང་གི་འབྲས་བུ་འབྱུང་བ་དེའི་དཔེ་ཨ་ནི་བཤད་པ་ནི་ཟེར་བ་རེད། དེའི་དཔེ་བཤད་པ། རྨི་ལམ་དམིགས་པའི་ཡུལ་དག་མཐོང་ནས་ནི། སད་ཀྱང་ལུས་ལ་ཆགས་པ་སྐྱེ་འགྱུར་བ། དེ་ཕྱིར་འགགས་ཤིང་རང་བཞིན་ཡོད་མིན་པས། ལས་ལས་ཀྱང་འབྲས་བུ་ཡོད་པ་ཡིན། དང་པོ། ཚིག་རྐང་དང་པོ་གཉིས་པོ་དེ་དཔེ་རེད། ཚིག་རྐང་ཕྱི་མ་གཉིས་པོ་དེ་དོན་རེད། དཔེར་ན། རྨི་ལམ་དམིགས་པའི་ཡུལ་དག་མཐོང་ནས་ནི་ཟེར་ན། ད་མི་བླུན་པོ་གཅིག་གིས་དང་པོ་ཁོ་རང་གི་རྨི་ལམ་གྱི་ནང་དུ་བུད་མེད་མཛེས་པོ་ཞེ་པོ་ཅིག་རྨི་ལམ་བཏང་། བཏང་ནས་བཏང་བྱས། དེ་ནས་གཉིད་སད་ཡོང་དུས་ག་ལ། རྨི་ལམ་གྱི་བུད་མེད་དེ་འགག་ཚར་བ་རེད། འགག་ཚར་བ། འགག་ཚར་བ་ཡིན་ན་ཡང་ལུས་ལ་ཆགས་པ་སྐྱེ་འགྱུར་བ་ཟེར། མི་བླུན་པོ་ལ་ཨ་ནི་རྨི་ལམ་གྱི་བུ་མོ་དང་འབྲེལ་བའི་འདོད་ཆགས་ཀྱི་སེམས་སྐྱེ་གི་ཡོད་རེད་ཟེར་གོ་རེད། འོ་ད་དེའི་གཉིས་བར་ལ་དེ་ནས་རྨི་ལམ་དུ་ཡུལ་བུད་མེད་མཐོང་བ་དེ་ལས་རེད། དེ་ནས་ད་བླུན་པོ་ལ་ཆགས་པ་སྐྱེ་བར་གྱི་འབྲས་བུ་རེད། འདིའི་བར་ལ་འབྲེལ་བ་བཟོ་མཁན་གྱི་སེམས་ཀུན་གཞི་གང་ཡོད་མ་རེད། ཡིན་ན་ཡང་འབྲས་བུ་ཏག་ཏག་འབྱུང་གི་རེད་བ། འདི་ཤེས་པ་རེད། དཔེ་འདི་རེད། རྨི་ལམ་དམིགས་པའི་ཡུལ་དག་མཐོང་ནས་ནི་ཟེར། ད་རྨི་ལམ་དམིགས་པའི་ཡུལ་དག་སྟེ། མི་བླུན་པོ་གཅིག་གིས་ཁོ་རང་གི་རྨི་ལམ་དུ་ཡུལ་བུད་མེད་མཛེས་པོ་གཅིག་དེ་ནས་ཁོའི་རྨི་ལམ་དུ་མཐོང་། དེ་ནས་ག་རེ་བྱས་ནས་ཁོ་གཉིད་སད་ཡོང་གི་རེད། གཉིད་སད་དུས་རྨི་ལམ་གྱི་བུད་མེད་མཐོང་བའི་ལས་དེ་འགག་ཚར་བ་རེད། འགག་ཚར་བ་ཡིན་ན་ཡང་ལུས་ལ་ཆགས་པ་སྐྱེ་འགྱུར་བ། མི་བླུན་པོ་ལ་འདོད་ཆགས་ཀྱི་སེམས་སྐྱེ་ཡོང་གི་རེད། རྨི་ལམ་བུད་མེད་དེ་ཡག་པོ་ཅིག་འདུག་ཟེར་བའི་འདོད་ཆགས་ཀྱི་སེམས་སྐྱེ་ཡོང་གི་རེད། ད་དེ་དུས་ག་ལ་དེ་ནས་རྨི་ལམ་དུ་བུད་མེད་མཐོང་བའི་ལས་དང་། གཉིད་སད་པའི་བླུན་པོ་ལ་རྨི་ལམ་གྱི་བུད་མེད་དང་འབྲེལ་བའི་འདོད་ཆགས། འབྲས་བུ་འདོད་ཆགས་སྐྱེ་བའི་བར་ལ་དེ་ནས་འབྲེལ་བ་བཟོ་མཁན་གྱི་སེམས་ཀུན་གཞི་གང་ཡང་ཡོད་མ་རེད། ཡིན་ན་ཡང་ ལས་འགགས་པ་ལས་འབྲས་བུ་འབྱུང་བ་དེ་དངོས་འབྲེལ་དེ་གནས་ཚུལ་རེད་དེ་ཡོད་རེད། འདི་ལ་བསམ་བཏང་དགོས་རེད། དཔེར་ན། རྨི་ལམ་དམིགས་པའི་ཡུལ་དག་ཟེར་ན། ད་རྨི་ལམ་དམིགས་པའི་ཡུལ་དག་ཟེར་ན། མི་བླུན་པོ་ཅིག་རྨི་ལམ་དུ་བུད་མེད་མཛེས་པོ་ཅིག་རྨི་ལམ་བཏང་། ད་ཡུལ་དག་མཐོང་ཟེར་ན་དེ་རྨི་ལམ་དུ་ཡུལ་བུད་མེད་མཛེས་པོ་ཅིག་མཐོང་བ་རེད། མཐོང་བྱས། དེ་ནས་ཁོ་གཉིད་སད་དུས་རྨི་ལམ་དུ་ཡུལ་བུད་མེད་མཐོང་བའི་ལས་དེ་འགགས་ཚར་རེད། འགགས་ཚར་བ་ཡིན་ན་ཡང་། དེ་ནས་བླུན་ལ་ཆགས་པ་སྐྱེ་བའི་མི་བླུན་པོ་ལ་འདོད་ཆགས་ཀྱི་སེམས་སྐྱེ་ཡོང་གི་རེད། ད་དེ་དུས་སྐབས་ལ་ལས་དང་འབྲས་བུ་གཉིས་བར་ལ་འབྲེལ་བ་བཟོ་མཁན་གྱི་སེམས་ཀུན་གཞི་གང་ཡང་ཡོད་མ་རེད། མེད་ན་ཡང་ལས་འགགས་པ་ལ་འབྲས་བུ་འབྱུང་བ་ཅིག་ཡོང་གི་ཡོད་རེད། འོ་འདི་བཤད་ཀྱི་འདུག་སད་ཀྱང་ཟེར་དུས་དང་པོ་འདི་འདྲས་བྱས་ནས་རྨི་ལམ་དམིགས་པའི་ཡུལ་དག་མཐོང་ནས་ཟེར་དགོས་རེད། མཐོང་། དང་པོ་རྨི་ལམ་དམིགས་པའི་ཡུལ་དག་མཐོང་ཟེར་འགྲེལ་པ་བརྒྱབ། དེ་ནས་ནས་ཟེར་སད་ཟེར། ད་ཕྱི་ན་རྨི་ལམ་དམིགས་པའི་ཡུལ་དག་མཐོང་ཟེར། དང་པོ་མི་བླུན་པོ་གཅིག་རྨི་ལམ་དུ་ཡུལ་བུད་མེད་མཛེས་པོ་གཅིག་མཐོང་། ནས་ནི་ཟེར། དེ་ནས་གཉིད་སད། གཉིད་སད་ཚར་དུས། རྨི་ལམ་དུ་ཡུལ་བུད་མེད་མཐོང་བའི་ལས་དེ་འགགས་ཚར་བ་ཡིན་ན་ཡང་ཟེར་བ་རེད། བླུན་ལ་ཆགས་པར་སྐྱེ་བ་མི་བླུན་པོ་ལ་འབྲས་བུ་འདོད་ཆགས་ཀྱི་སེམས་སྐྱེས་པར་གྱུར་པ་རེད། ད་དེ་དུས་སྐབས་ལ་ལས་དང་འབྲས་བུའི་བར་ལ་བག་ཆགས་བཞག་ས་སེམས་ཀུན་གཞི་འདྲ་བོ་གང་ཡང་ཡོད་མ་རེད་དེ། ལས་འགགས་པ་ལས་འབྲས་བུ་འབྱུང་བ་ཅིག་ཡོང་གི་ཡོད་རེད། དཔེ་དེ་བཞིན་དུ་འགགས་ཤིང་ཟེར་ན། ད་ད་རིང་སྲོག་གཅོད་ཀྱི་ལས་ལྟ་བུ་བྱས། དེ་འདྲའི་ལས་དེ་རང་གི་བློ་ངོ་ལ་འགགས། དེ་ནི་དེ་འདྲའི་ལས་དེ་རང་བཞིན་ཡོད་མིན་ཟེར་ན་བདེན་པར་གྲུབ་པའམ། རང་བཞིན་ཡོད་མིན་དེ་འདྲའི་བདེན་པར་མ་གྲུབ་པའི་ལས་ལས་ཀྱང་ད་འགགས་ཤིང་དཔེ་དེ་བཞིན་དུ་རང་གི་སྲོག་གཅོད་ཀྱི་ལས་ལྟ་བུ་བྱས་ནས། ལས་དེ་རང་གི་བློ་ངོ་ལ་འགགས་ཚར་བ་ཡིན་མཁན། རང་བཞིན་ཡོད་མིན་དེ་འདྲའི་བདེན་པར་མ་གྲུབ་པའི་ལས་ལ་བརྟེན་ནས་ཀྱང་འབྲས་བུ་ཏག་ཏག་ཁོ་རང་བསླུ་བ་མེད་ཚུལ་དུ་འབྱུང་གི་ཡོད་པ་ཡིན་ཟེར་བ་རེད། ལས་ལས་ཀྱང་ནི་འབྲས་བུ་ཡོད་པ་ཡིན་ཟེར་ཏེ། དེ་ལས་ལས་འབྲས་བུ་བསླུ་བ་མེད་ཚུལ་འབྱུང་གི་ཡོད་རེད་ཟེར་བ་རེད། ད་འདི་རུ་དཔེར་ན། བྱ་རྒོད་ནམ་མཁའ་ལ་འཕུར་འགྲོ་དུས་དང་པོ་བྱ་རྒོད་ནམ་མཁའ་ལ་འཕུར་ཡས་འགོ་ཚུགས་དུས་ས་ཡི་སྟེང་དུ་དེ་ནི་བྱ་རྒོད་ཀྱི་གྲིབ་མ་ས་སྟེང་དུ་བབས་ཀྱི་དེ་ནི་བབས་ཡོད་རེད། དེ་ནས་ག་རུ་མཐོ་པོ་ཆགས་འགྲོ་དུས་སྐབས་ལ། དེ་ནས་ས་སྟེང་ལ་བབས་པའི་གྲིབ་མ་གི་རྒྱུན་དེ་ཡོད་རེད་དེ། གྲིབ་ནག་གི་རྒྱུན་དེ་ཡོད་རེད་དེ། དེ་ནས་མཐོང་ཡ་མེད་པ་འདྲ་པོ་རེད། དེ་ནང་བཞིན་ལས་འགགས་ཚར་བའི་མཇུག་ལ་ལས་དེ་ཡོད་ཡོད་རེད་དེ། མཐོང་ཡ་མེད་པ་འདྲ་པོ་རྩ་མེད་ཕྱིན་ཡོད་མ་རེད། ཨ་ནི་རྗེས་མ་བྱ་ས་ལ་བབས་ཡིན་དུས་སྐབས་ལ་གྲིབ་མ་ས་ལ་ནག་ཡོར་སླེབས་པ་ནང་བཞིན། ཨ་ནི་འབྲས་བུ་སྨིན་པའི་དུས་ལ་བབས་ན་ཏག་ཏག་ཁོ་རང་དེ་ནི་ལས་ལས་འབྲས་བུ་ཡོང་གི་རེད་ཟེར་བ་རེད། ད་གང་ལྟར་དེ་རེད། འདི་དཔེ་རེད། རྨི་ལམ་དམིགས་པའི་ཡུལ་དག་ཟེར། ད་རྨི་ལམ་དམིགས་པའི་ཡུལ་དག་མཐོང་སྟེ། དང་པོར་མི་བླུན་པོ་གཅིག་གིས་ཁོ་རང་གི་རྨི་ལམ་ནང་དུ་ཡུལ་བུད་མེད་མཛེས་པོ་གཅིག་མཐོང་། དེ་ནས་ཁོ་གཉིད་སད། གཉིད་སད་དུས་སྐབས་ལ། དེ་ནས་ཀྱང་སྟེ། ཁོ་རང་རྨི་ལམ་གྱི་ནང་དུ་བུད་མེད་མཐོང་བའི་ལས་དེ་འགགས་ཚར་བ་ཡིན་ན་ཡང་ཟེར་བ་རེད། བླུན་ལ་ཆགས་པ་སྐྱེས་པར་གྱུར་པ། མི་བླུན་པོ་ལ་རྨི་ལམ་གྱི་ཡུལ་བུད་མེད་ལ་དམིགས་པའི་འདོད་ཆགས་ཀྱི་སེམས་སྐྱེ་གི་ཡོད་རེད་ཟེར་བ་རེད། ད་དེའི་བར་ལ་ལས་དང་འབྲས་བུ་ཡོང་གི་རེད། རྨི་ལམ་དམིགས་པའི་ཡུལ་དག་མཐོང་ཟེར་ཏེ། ལས་རེད། ལས་འགགས་པ་དེ་རེད། སད་ཀྱང་བླུན་པོ་ཆགས་པ་སྐྱེར་གྱུར་པ་འབྲས་བུ་བྱུང་བ་རེད། འདི་གཉིས་བར་ལ་བག་ཆགས་བཞག་ས་ཀུན་གཞི་གང་མེད་པ་རེད་དེ། ལས་ལ་བརྟེན་ནས་འབྲས་བུ་ཏག་ཏག་བྱུང་བ་རེད། དཔེ་དེ་བཞིན་དུ་འགགས་ཤིང་རང་བཞིན་ཡོད་མིན། ཨ་ནི་སྲོག་གཅོད་ཀྱི་ལས་ལྟ་བུ་རང་གིས་བྱས། ཨ་ནི་བློ་ངོ་ལ་འགགས། དེ་འདྲའི་རང་བཞིན་ཡོད་མིན་བློ་ངོ་ལ་འགགས་ཚར་བའི་ལས་བདེན་པར་མ་གྲུབ་པ་ལ་བརྟེན་ནས་ཀྱང་འབྲས་བུ་དེ་ནི་བསླུ་བ་མེད་ཚུལ་དུ་འབྱུང་གི་ཡོད་པ་ཡིན་ཟེར་བ་རེད། ད་དེ་དཔེ་བཞག་པ་རེད་བ། ད་དེ་ནས་ས་བཅད་གཉིས་པ། ས་བཅད་གཉིས་པ་དེ་རེད་བ། ས་བཅད་གཉིས་པ་དེ་དེ་རེད། ས་བཅད་གཉིས་པ་དེ་དེ་རེད་བ། ག་སོ་རེད། དེ་ལ་ཧ་ཅང་ཐལ་བ་རྣམ་གཉིས་སྤོང་བ་ལ་གཉིས་ཏེ། རྣམ་སྨིན་ཐུག་པ་མེད་པར་ཐལ་བ་སྤངས་པ། རྣམ་སྨིན་ཐུག་པ་མེད་པར་ཐལ་བ་ཟེར་ན། འབྲས་བུ་རྫོགས་ཡ་མེད་པར་འབྱུང་བར་གྱུར་པའི་སྐྱོན་ཡོང་གི་འདུག་ཟེར་བའི་སྐྱོན་དེ་སྤངས་པ་རེད། ད་སེམས་ཙམ་པས་ལབ་ཀྱི་ཡོད་རེད། ལས་ཀྱི་བག་ཆགས་བཞག་ས་སེམས་ཀུན་གཞི་ཁས་མ་བླངས་ན། ཨ་ནི། ལས་ཀྱི་འབྲས་བུ་ཚར་གཅིག་བྱུང་ཚར་བ་ཡིན་ན་ཡང་ད་དུང་མུ་མཐུད་ནས་རྫོགས་ཡ་མེད་པ་ཡོང་གི་རེད་ཟེར་བ་རེད། དེ་འདྲའི་གི་སྐྱོན་མེད་ཟེར་བཤད་རྒྱུ་ཡིན་པ་ལ་རྣམ་སྨིན་ཐུག་པ་མེད་པར་ཐལ་བ་སྤང་། རྣམ་སྨིན་ཟེར་ན་འབྲས་བུ་རེད། ཁོས་སེམས་ཙམ་པས་ཟེར་གོ་རེད། སེམས་བག་ཆགས་བཞག་ས་སེམས་ཀུན་གཞི་ཁས་མ་བླངས་ན། ཨ་ནི་ལས་ཀྱི་རྣམ་སྨིན་ཟེར་ལས་ཀྱི་འབྲས་བུ་ཚར་གཅིག་སྨིན་ཚར་བ་ཡིན་ན་ཡང་ད་དུང་རྫོགས་ཡ་མེད་པ་མུ་མཐུད་ནས་ཨ་ནི་འབྱུང་བར་ཐལ་བར་གྱུར་པའི་སྐྱོན་ཡོད་ཟེར་བའི་སྐྱོན་དེ་སྤངས་པ་ལ་རྣམ་སྨིན་ཐུག་པ་མེད་པར་ཐལ་བ་སྤངས་ཟེར་བ་རེད། ཧ་ཅང་ཐལ་བ་རྣམ་གཉིས་གཅིག་རེད། རྣམ་སྨིན་ངེས་པ་མེད་པར་ཐལ་བ་ཟེར་ན་རྣམ་སྨིན་ཟེར་འབྲས་བུ་རེད། འབྲས་བུ། སེམས་ཙམ་པས་ལབ་དགོས་རེད། བག་ཆགས་འཇོག་པའི་གཞི་སེམས་ཀུན་གཞི་མེད་ན་རྣམ་སྨིན་ངེས་པ་མེད་པ་ཟེར་དུས། དེ་ནས་ལས་དགེ་བའི་འབྲས་བུ་མཐའ་གཅིག་ཏུ་བདེ་བ་འབྱུང་བའི་ཁྱབ་པ་མེད་པ། ལས་མི་དགེ་བའི་འབྲས་བུ་མཐའ་གཅིག་ཏུ་འབྲས་བུ་སྡུག་བསྔལ་འབྱུང་བའི་ཁྱབ་པ་མེད་པ་ཆགས་ཀྱི་རེད་ཟེར་རྒྱུ་ཡིན་པ་ལ་རྣམ་སྨིན་ངེས་པ་མེད་པར་ཐལ་བ་ཟེར་དགོས་རེད། རྣམ་སྨིན་ངེས་པ་ཟེར་དུས་དངོས་གནས་བྱས་ན་རྣམ་སྨིན་ཟེར་ན་འབྲས་བུ་རེད་བ། འབྲས་བུ་ངེས་པ། དངོས་གནས་བྱས་ན་ནམ་རྒྱུན་ན་ལས་དགེ་བ་བསགས་ན་ཨ་ནི་འབྲས་བུ་བདེ་བ་འབྱུང་བའི་ཁྱབ་པ་ཡིན་པ། ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་འབྱུང་བའི་ཁྱབ་པ་རེད་དེ་བ་རེད། ཡིན་ན་ཡང་ད་ལྟ་དེ་འདྲ་མེད་པ་ཆགས་འགྲོ་ས་རེད་ཟེར་བ་རེད། ཨ་ནི་ལས་ཀྱི་བག་ཆགས་འཇོག་པའི་གཞི་ཀུན་གཞི་ཁས་མ་བླངས་ན་རྣམ་སྨིན་ངེས་པ་མེད་པར་ཐལ་བ་སྟེ། ཨ་ནི་ལས་ཀྱི་འབྲས་བུ། དཔེར་ན་ལས་དགེ་བའི་འབྲས་བུ་ཡིན་ན། དེ་ནི་བདེ་བ་ཡིན་པའི་ཁྱབ་པ་མེད་པ། ལས་མི་དགེ་བའི་འབྲས་བུ་ཡིན་ན་སྡུག་བསྔལ་ཡིན་པའི་ཁྱབ་པ་མེད་པ་ཆགས་འགྲོ་གི་འདུག་ཟེར་བའི་སྐྱོན་སྤངས་པ་ལ། ཨ་ནི་རྣམ་སྨིན་ངེས་པ་མེད་པར་ཐལ་བ་སྤངས་པ་ཟེར་བ་རེད། དེ་དང་པོ་དེ་རེད། དང་པོ། རྣམ་སྨིན་ཐུག་པ་མེད་པར་ཐལ་བ་ཟེར་ཏེ། དང་པོ་དེ། ཇི་ལྟར་འདིར་བ་ཇི་ལྟར་ཡུལ་ནི་ཡོད་ཉིད་མིན་མཚུངས་ཀྱང་། རབ་རིབ་ཅན་གྱིས་སྐྲ་ཤད་རྣམ་པ་ནི། མཐོང་གི་དངོས་གཞན་རྣམ་པ་མ་ཡིན་ལྟར། དེ་བཞིན་སྨིན་ལས་སླར་སྨིན། དེ་བཞིན་སྨིན་ལས་སླར་སྨིན་མིན་ཤེས་གྱིས། ཞེས་པ་སྟེ་ཟེར་བ་རེད། ད་ཇི་ལྟར་ཟེར་དཔེར་ན། ཡུལ་ནི་ཡོད་ཉིད་མིན་མཚུངས་སམ་ཟེར་ན། སྐྲ་ཤད་དང་མོ་གཤམ་གྱི་བུ་གཉིས་པོ་དེ་གཉིས་ཀ་བདེན་པར་མ་གྲུབ་པ་མཚུངས་པ་ཡིན་ན་ཡང་ཟེར་བ་རེད། ཇི་ལྟར་ཡུལ་ནི་ཡོད་ཉིད་མིན་མཚུངས་ཀྱང་སྟེ། དཔེར་ན། སྐྲ་ཤད་དང་མོ་གཤམ་གྱི་བུ་གཉིས་ཀ་བདེན་པར་མ་གྲུབ་པ་ཡིན་པ་འདྲ་འདྲ་ཡིན་པ་ཡིན་ན་ཡང་ཟེར་བ་རེད། རབ་རིབ་ཅན་གྱིས་སྐྲ་ཤད་ཀྱི་སྐྲ་ཤད་རྣམ་པར་ནི་མཐོང་གི་སྟེ། བད་ཀན་གྱི་ན་ཚ་ཡོད་མཁན་མི་ཁོ་གིས་སྐྲ་ཤད་མཐོང་གི་ཡོད་རེད། ཡིན་ན་ཡང་དངོས་གཞན་རྣམ་པ་མ་ཡིན་ལྟར་ཏེ། ཡིན་ན་ཡང་མོ་གཤམ་གྱི་བུ་མཐོང་གི་ཡོད་མ་རེད་ཟེར་བ་རེད། དེ་ཁྱད་པར་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་སྨིན་ལས་སླར་སྨིན། དཔེ་དེ་བཞིན་དུ་སྨིན་ལས་ཟེར་འབྲས་བུ། སྨིན་ལས་སླར་སྨིན་མིན་ཤེས་གྱིས་ཏེ། དཔེ་དེ་བཞིན་དུ་འབྲས་བུ་སྨིན་ཚར་བའི་ལས་ལས། འབྲས་བུ་བྱུང་ཚར་བའི་ལས་ལས་ཡང་བསྐྱར་འབྲས་བུ་འབྱུང་ཁུངས་མེད་པའི་ཚུལ་ཨ་ནི་ཧ་གོ་ཐུབ་པ་བྱེད་ཤོག་ཟེར་བ་རེད། ག་རེ་ཟེར་ན། འབྲས་བུ་ཚར་གཅིག་བྱུང་ཚར་བ་ཡིན་ན་ཡང་བསྐྱར་འབྲས་བུ་ཡོང་གི་མ་རེད། ཁོ་དངོས་པོའི་ཆོས་ཉིད་འདྲ་བོ་རེད། ཡུལ་སྐྲ་ཤད་དང་བུད་མེད་མོ་གཤམ་གྱི་བུ་གཉིས་པོ་དེ་བདེན་པར་མ་གྲུབ་པ་མཚུངས་ན་ཡང་། རབ་རིབ་ཅན་གྱིས་སྐྲ་ཤད་མཐོང་གི་ཡོད་རེད་དེ། མོ་གཤམ་གྱི་བུ་མཐོང་གི་ཡོད་མ་རེད། དེ་མ་མཐོང་བ་དེ་དངོས་པོའི་ཆོས་ཉིད་འདྲ་བོ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ཇི་ལྟར་ཡུལ་ནི་ཡོད་ཉིད་མིན་མཚུངས་ཀྱང་། ད་དེ་རེད་བ། བྱས་ཙང་འདི་སྐྱོན་འདི་གི་ལན་འདི་སྤྲད་དགོས་ར། ཁོས་ཟེར་དུས་གོ་ལ། སྐྱོན་བརྗོད་བྱེད་མཁན་ཟེར་དུས་གོ་ལ་སེམས་ཀུན་གཞི་ཁས་མ་བླངས་ན། ཨ་ནི་ལས་ཀྱི་འབྲས་བུ་ཚར་གཅིག་བྱུང་ཚར་བའི་མཇུག་ལ་ཡང་བསྐྱར་རྫོགས་ཡ་མེད་པ་འབྱུང་བར་ཐལ་བའི་སྐྱོན་འདུག་ཟེར་བའི་བཤད་རྒྱུ་བཤད་དགོས་རེད། དེ་ལ་ལན་སྤྲད་པ་རེད། བྱས་ཙང་ཇི་ལྟར་ཡུལ་ནི་ཡོད་ཉིད་མིན་མཚུངས་ཀྱང་སྟེ། དཔེར་ན། སྐྲ་ཤད་དང་མོ་གཤམ་གྱི་བུ་གཉིས་པོ་བདེན་པར་མ་གྲུབ་པ་ཡིན་པ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། རབ་རིབ་ཅན་གྱིས་སྐྲ་ཤད་རྣམ་པར་ནི་མཐོང་གི་སྟེ། བད་ཀན་གྱི་ན་ཚ་ཡོད་མཁན་མི་ཁོས་སྐྲ་ཤད་མཐོང་གི་ཡོད་རེད་དེ། དངོས་གཞན་རྣམ་པར་མ་ཡིན་ལྟར་ཟེར། མ་ཡིན་ལྟར་ཏེ། མོ་གཤམ་གྱི་བུ་མཐོང་གི་ཡོད་མ་རེད་ཟེར། འདི་མཐོང་མ་ཐུབ་པ་ག་རེ་བྱས་པ་རེད་ཟེར་ན། ཁོ་དངོས་པོའི་ཆོས་ཉིད་སྐོར་དེ་འདྲ་རེད་དེ་ཡོད་རེད་ཟེར་གོ་རེད། དཔེ་དེ་བཞིན་དུ་སྨིན་ལས་སླར་སྨིན་མིན་ཤེས་གྱིས་ཏེ། དཔེ་དེ་བཞིན་དུ་དེ་ནས་ལས་ལས་འབྲས་བུ་སྨིན་གྱི་ཡོད་རེད། སྨིན་ཚར་བའི་ལས་ལས་སྨིན། ལས་ལས་ འབྲས་བུ་སྨིན་གྱི་ཡོད་རེད་དེ། འབྲས་བུ་སྨིན་ཚར་བའི་ལས་ལས་ཡང་བསྐྱར་ཐུག་པ་མེད་པ་རྫོགས་ཡ་མེད་པའི་འབྲས་བུ་སྨིན་ཡ་མེད་པར་ཧ་གོ་བར་བྱེད་ཟེར་བ་རེད། དེ་རེད་བ། སྨིན་ལས་སླར་སྨིན། མི་ཤེས་ཀྱིས་ཟེར་ན། ལས་ལ་བརྟེན་ནས་འབྲས་བུ་འབྱུང་གི་ཡོད་རེད་དེ། འབྲས་བུ་འབྱུང་ཚར་བའི་ལས་ལ་བརྟེན་ནས་ཡང་བསྐྱར་འབྲས་བུ་རྫོགས་ཡ་མེད་པ་དེ་འདྲའི་ཡོང་ཡ་མེད་པ་རང་གིས་ཧ་གོ་བར་གྱིས་ཤིག་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་ལྟ་དེ་འདི་དེ་རེད་བ། དེ་ནས་རྣམ་སྨིན་ཐུག་པ་མེད་པར། རྣམ་སྨིན་ཐུག་པ་མེད་པར་ཐལ་བ་སྤངས་པ་ཟེར་ཏེ་རྣམ་སྨིན་ཐུག་པ་མེད་པར་ལྟ་བ་ཟེར་བཤད་པ་རེད། ད་དེ་བར་འདི་ལ་ད་རྒྱུན་རང་ཡོད་གསལ་པོ་ཞུས་པ་ཡིན་ན། དེ་ནས་དེ་རེད་བ་ག་སུ་རེད། འདི་དཔེ་ཅིག་ཆེ་ཆེ་འགྲོ་འདུག་བ། དཔེར་ན་ཡུལ་ནི་ཡུལ་ཉིད་མིན་མཚུངས་ཀྱང་ཟེར་དུས་དཔེ་གཉིས་ཡོད་རེད། ལས། ག་སོ་རེད། དཔེ་གཉིས་ཡོད་རེད། སྐྲ་ཤད་དང་མོ་གཤམ་གྱི་བུ་གཉིས་ཡོད་རེད། དེ་ན་ཚོ་དེ་བཞིན་སྨིན་ལས་སླར་སྨིན་མི་ཤེས་ཀྱིས་ཟེར་ཏེ་ལས་གཉིས་ཡོད་རེད། སྨིན་མ་ཚར་བའི་ལས་དང་སྨིན་ཚར། འབྲས་བུ་སྨིན་མ་ཚར་བའི་ལས་དང་འབྲས་བུ་སྨིན་ཚར་བའི་ལས་གཉིས་ཡོད་རེད། དེ་ཚོའི་སྐོར་བཤད་དགོས་རེད། བྱས་ཙང་ད་ཡང་བསྐྱར་ཞུས་ན། ཇི་ལྟར་ཡུལ་ནི་ཡུལ་ཉིད་མིན་མཚུངས་ཀྱང་སྟེ། དཔེར་ན། སྐྲ་ཤད་དང་མོ་གཤམ་གྱི་བུ་གཉིས་པོ། བདེན་པར་མ་གྲུབ་པ་ཡིན་པ་གཉིས་ཀ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། རབ་རིབ་ཅན་གྱི་སྐྲ་ཤད་རྣམ་པར་མཐོང་གི་སྟེ། ཨ་ནི་རབ་རིབ་ཅན་གྱི་གང་ཟག་བད་ཀན་གྱི་ནད་རབ་རིབ་ཡོད་ཀྱི་མི་ཁོས་སྐྲ་ཤད་མཐོང་གི་ཡོད་རེད་དེ། མངོན་ཤེས་རྣམ་པར་མ་ཡིན་ལྟར་ཟེར་ན་མོ་གཤམ་གྱི་བུ་མཐོང་གི་ཡོད་མ་རེད་ཟེར་བ། དཔེ་དེ་བཞིན་དུ་ཨ་ནི། ལས་ལ་གཉིས་ཡོད་རེད། ད་དཔེ་ལ་གཉིས་ཡོད་པའི་ལས་ལ་གཉིས་ཡོད་རེད། འབྲས་བུ་སྨིན་མ་ཚར་བའི་ལས་གཅིག་དང་འབྲས་བུ་སྨིན་ཚར་བའི་ལས་གཅིག་གཉིས་ཡོད་རེད། གཉིས་ཡོད་རེད་ཟེར་བ། དེ་གཉིས་ནང་ནས་འབྲས་བུ་སྨིན་མ་ཚར་བའི་ལས་ལ་ཨ་ནི་འབྲས་བུ་སྐྱེ་ཡོང་གི་རེད། དཔེར་ན་དེ་ནས་བད་ཀན་གྱི་ན་ཚ་ཡོད་མཁན་མི་ཁོ་གིས་ཨ་ནི་རབ་རིབ་མཐོང་བ་ནང་བཞིན་རེད་ཟེར་བ་རེད། ད་དེ་ནི། སྨིན་ལས་སླར་སྨིན་མི་ཤེས་ཀྱིས་ཏེ། ཡིན་ན་ཡང་འབྲས་བུ་སྨིན་ཚར་བའི་ལས་ལ་བརྟེན་ནས་དེ་ནི་ཡང་བསྐྱར་དེ་ནི་འབྲས་བུ་རྫོགས་ཡ་མེད་པ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། དཔེར་ན་ཨ་ནི་བད་ཀན་གྱི་ནད་ཡོད་མཁན་གྱི་རབ་རིབ་ཅན་མི་ཁོ་གིས་མོ་གཤམ་གྱི་བུ་མ་མཐོང་བ་ནང་བཞིན་རེད་ཟེར་བ་རེད། ད་འདི་བྱས་ཙང་འདི་ག་ལ་དེ་བཞིན་ཟེར་ན། ད་དེ་བཞིན་དཔེ་དེ་བཞིན་དུ་ལས་གཉིས་ཡོད། འབྲས་བུ་སྨིན་ཚར་བའི་ལས་དང་། འབྲས་བུ་སྨིན་མ་ཚར་བའི་ལས་གཉིས་ཀ་དེ་ནི་བདེན་པར་མ་གྲུབ་པ། དེ་རང་བཞིན་གྱིས་གཏན་མེད་དུ་མ་འགགས་པ། དེ་ནི་བདེན་པར་མ་གྲུབ་པ་ཡིན་པ་འདྲ་འདྲ་ཡིན་ན་ཡང་ཟེར། ད་འདི་ལ་དེ་བཞིན་བྱས། འདི་ལ་ཏོག་ཙམ་བློ་གསར་བ། དེ་ནི་དེ་བཞིན་དུ་དེ་ནི། འབྲས་བུ་བྱུང་ཚར་བའི་ལས་དང་། འབྲས་བུ་བྱུང་མ་ཚར་བའི་ལས་གཉིས་ཀ། དེ་གཉིས་ཀ་དེ་ནས་ག་སོ་ར་བདེན་པར་མ་གྲུབ་པ་དང་། གཏན་མེད་དུ་མ་འགགས་པ་ཡིན། གཏན་མེད་དུ་གཏན་མེད་རྩར་མེད་དུ་མ་ཕྱིན་པ་ཡིན་པ་འདྲ་འདྲ་ཡིན་པ་ཡིན་ན་ཡང་ཟེར་བ་རེད། དེ་ནས་ལས་ཀྱི་འབྲས་བུ་བྱུང་མ་ཚར་བ་ལས་ལས་ཀྱི་འབྲས་བུ་འབྱུང་གི་ཡོད་རེད། དཔེར་ན་རབ་རིབ་ཅན་གྱིས་སྐྲ་ཤད་མཐོང་བ་ནང་བཞིན་རེད། ད་རབ་རིབ་ཅན་གྱིས་མོ་གཤམ་གྱི་བུ་མི་མཐོང་བ་བཞིན་དུ་འབྲས་བུ་སྨིན་ཚར་བའི་ལས་ལས་ཡང་བསྐྱར་འབྲས་བུ་ཡོང་གི་མ་རེད་ཟེར་བ་ཐུག་མེད་དུ་འདི་བཤད་པ་རེད། བྱས་ཙང་འདིར་བ། ད་དེ་མང་པོ་ར་ཆགས་འགྲོ། ཇི་ལྟར་ཡུལ་ནི་ཡུལ་ཉིད་མིན་མཚུངས་ཀྱང་། ད་ཡང་བསྐྱར་ཞུས་ན། ཇི་ལྟར་ཡུལ་ནི་ཡུལ་ཉིད་མིན་མཚུངས་ཀྱང་སྟེ། དཔེར་ན། དེ་ནས་ཡུལ་སྐྲ་ཤད་དང་། ཡུལ་མོ་གཤམ་གྱི་བུ་གཉིས་པོ། དེ་ནས་བདེན་པར་མ་གྲུབ་པ་ཡིན་པ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། རབ་རིབ་ཅན་གྱིས་སྐྲ་ཤད་རྣམ་པ་ནི་མཐོང་གི་སྟེ། བད་ཀན་གྱི་ནད་རབ་རིབ་ཡོད་མཁན་མི་ཁོས་སྐྲ་ཤད་མཐོང་གི་ཡོད་རེད་དེ། མངོན་ཤེས་རྣམ་པ་མ་ཡིན་ལྟར་ཟེར་ན། བད་ཀན་གྱི་ནད་རབ་རིབ་ཡོད་མཁན་མི་དེ་གིས་དེ་ནི་མོ་གཤམ་གྱི་བུ་མཐོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་བདེན་པར་མ་གྲུབ་པ་འདྲ་འདྲ་ཡིན་ན་ཡང་མཐོང་མ་མཐོང་གི་ཁྱད་པར་ཡོད་རེད། དཔེ་དེ་བཞིན་དུ་ལས་ལ་གཉིས་ཡོད་རེད་ཟེར། ལས་ལ་གཉིས། དེ་ནས་ག་སོ་རེད། འབྲས་བུ་སྨིན་མ་ཚར་བའི་ལས་གཅིག་དང་། འབྲས་བུ་སྨིན་ཚར་བའི་ལས་གཅིག་གཉིས་ཡོད་རེད་ཟེར། གཉིས་ཀ་དེ་ནས་རང་བཞིན་གྱིས་མ་འགགས་པ་འདྲ་འདྲ་རེད། གཉིས་ཀ་གཏན་མེད་དུ་མ་འགགས་པ་འདྲ་འདྲ་རེད། གཏན་མེད་དུ་མ་འགགས་པ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། དེ་ནས་འབྲས་བུ་མ་བྱུང་བའི་ལས་ལས་ འབྲས་བུ་འབྱུང་གི་ཡོད་རེད། དཔེར་ན་རབ་རིབ་ཅན་གྱིས་སྐྲ་ཤད་མཐོང་བ་ནང་བཞིན་རེད། སྨིན་ལས་སླར་སྨིན་མི་ཤེས་ཀྱི་སྟེ། ཡིན་ན་ཡང་འབྲས་བུ་སྨིན་ཚར་བའི་ལས་ལ་ཡང་བསྐྱར་དེ་ནི་འབྲས་བུ་ཐུག་མེད་དུ་རྫོགས་ཡ་མེད་པ་འབྱུང་བ་ཡོང་ཡ་ཡོད་མ་རེད། དཔེར་ན་རབ་རིབ་ཅན་གྱི་གང་ཟག་གིས་ཨ་ནི་མོ་གཤམ་གྱི་བུ་མི་མཐོང་བ་ནང་བཞིན་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནི་གཉིས་པ་དེ་རེད་བ། རྣམ་སྨིན་ངེས་པ་མེད་པར་ཐལ་བ་ཟེར་ཏེ། གཉིས་པ་རྣམ་སྨིན་ངེས་པ་མེད་པར་ཐལ་བ་བཤད་པ་རེད། དེ་ཕྱིར་རྣམ་སྨིན་མི་དགེ་ནག་པོའི་ལས། རྣམ་སྨིན་དགེ་ཉིད་དགེ་ལས་ཡིན་མཐོང་ཞིང་། དགེ་མིན་དགེ་མེད་བློ་ཅན་མཐར་གྱུར་ཏེ། ལས་འབྲས་རྣམས་སེམས་པའང་འགག་པར་མཛད་ཅེས་པ་དེ་ཟེར་བ་རེད། ད། དེ་ཕྱིར། ད་དེ་ཕྱིར་ཟེར་དུས་ག་ལ། དེ་ཕྱིར་རྣམ་སྨིན་མི་དགེ་ཟེར་ན། རྒྱུ། རྣམ་སྨིན་མི་དགེ་ཟེར་ན། རྒྱུ་མི་དགེ་བའི་ལས་ལ་བརྟེན་ནས་ཟེར། རྣམ་སྨིན་མི་དགེ་ཟེར་ན། འབྲས་བུ་ཡིད་དུ་མི་འོང་བ། འབྲས་བུ་སྡུག་ཅག་ཟེར་བ་ར། གོང་དུ། དེ་ཕྱིར་ཟེར་དེ་ཕྱིར་ཟེར་འདིར། ལས་ཀྱི་འབྲས་བུ་བག་ཆགས་འཇོག་པའི་གཞི། ཀུན་གཞི་མེད་པ་ཡིན་ན་ཡང་ཟེར། ད་ལས་ཀྱི་འབྲས་བུ། ལས་ཀྱི་བག་ཆགས་འཇོག་པའི་གཞི། སེམས་ཀུན་གཞི་སེམས་ཙམ་པས་ལབ་པ་ནང་བཞིན་མེད་པ་ཡིན་ན་ཡང་། ཨ་ནི་མེད་པ་ཡིན་ན་ཡང་། དེ་ནི་དགེ་བའི་ལས་ཀྱི་འབྲས་བུ་དགེ་བདེ་བ། མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་ཏག་ཏག་ཁོ་རང་འབྱུང་བ་རྒྱུ་མཚན་དེའི་ཕྱིར་ན་ཟེར་བ་རེད། དེའི་ཕྱིར་ན་རྣམ་སྨིན་མི་དགེ་ཟེར་ན་འབྲས་བུ་སྡུག་ཅག་རེད། འབྲས་བུ་སྡུག་ཅག་དེ་ཚོ་ནག་པོའི་ལས་ཟེར་ན་རྒྱུ་མི་དགེ་བ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། རྣམ་སྨིན་དགེ་ཉིད་ཟེར་ན་འབྲས་བུ་ཡག་པོ་དེ་ཚོ་རེད། འབྲས་བུ་ཡག་པོ་དེ་ཚོ་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་ཡིན་པར་མཐོང་བ། རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་རེད་མ་གཏོགས་དེ་ནི་ཀུན་གཞི་མེད་ན་ཡང་དེ་ནི་ལས་ཀྱི་འབྲས་བུ་འཁྲུག་འགྲོ་བ་ཏན་ཏན་མེད་པ་འདྲ་བོ་ཅིག་ཆགས་ཡ་ཡོད་མ་རེད་ཟེར། དེ་ཕྱིར་རྣམ་སྨིན་མི་དགེ་ཟེར། གོང་དུ་ཡང་ན་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན་རྣམ་སྨིན་མི་དགེ་སྟེ། འབྲས་བུ་སྡུག་ཅག་དམྱལ་བ་ཡི་དྭགས་དུད་འགྲོ་ལྟ་བུ་དེ། རྒྱུ་ནག་པོའི་ལས་ཟེར་ན་མི་དགེ་བ་ལ་བརྟེན་ནས་བྱུང་བ་རེད། རྣམ་སྨིན་དགེ་ཉིད་དེ། ལྷ་དང་མིའི་སྐྱེ་བ་འབྲས་བུ་ཡག་པོ་དེ་ཚོ་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་ཡིན་པར་ཨ་ནི་མཐོང་གི་རེད་ཟེར་བ་རེད། བྱས་དུས་སེམས་ཀུན་གཞི་མེད་ན་ཡང་ལས་ཀྱི་འབྲས་བུ་འཁྲུག་འགྲོ་ཡ་གང་ཡང་ཡོད་མ་རེད་ཟེར། ཏན་ཏན་མེད་པ་འདྲ་བོ་ཡོང་གི་མ་རེད་ཟེར་བ་རེད། དགེ་མིན་དགེ་མེད་བློ་ཅན་མཐར་གྱུར་ཏེ། ལས་འབྲས་སྤྲོས་བྲལ་དུ་རྟོགས་ཐུབ་པ་ཡིན་ན། རྟོགས་མཁན་གང་ཟག་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། དགེ་མིན་དགེ་མིན་དགེ་མེད་བློ་ཅན་མཐར་གྱུར་ཏེ། ལས་དང་འབྲས་བུ་གི་གནས་ལུགས་སྤྲོས་བྲལ་རྟོགས་ཐུབ་པ་ཡིན་ན། རྟོགས་མཁན་གང་ཟག་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་ལས་འབྲས་རྣམས་ལ་སེམས་པའང་འགག་པར་མཛད་ཟེར། ད་སྤྱིར་བཏང་ནི་དེ་ནས་ལས་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་དགོས་པའི་རྒྱུ་མཚན་གང་ཡིན་ནམ་བསམ་པ་ལྟ་བུ། ལས་འབྲས་ཀྱི་ལས་ཀྱི་འབྲས་བུའི་སྐོར་ལ་བསམ་བློ་དེ་སོ་སོའི་སྐྱེ་བོ་རྣམས་ཀྱིས་གཏོང་ན། དེ་འདྲའི་བསམ་བློ་གཏོང་ཐུབ་པ་ཡིན་ན། དེ་ནས་ཁོ་རྒྱུ་མཚན་ཐོབ་ཀྱི་མ་རེད། དཔེར་ན་འདི་རུ་བ་ལས་འབྲས་རྣམས་ལ་སེམས་པའང་འགག་པར་མཛད་ཟེར་ན། སོ་སོའི་སྐྱེ་བོ་རྣམས་ཀྱིས་ལས་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་དགོས་པའི་རྒྱུ་མཚན་གང་ཡིན་ནམ་ཟེར་བའི་རྒྱུ་མཚན་རྩད་གཅོད་བཏང་གི་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་རྩད་གཅོད་བཏང་པ་ཕྱིན་པ་ཡིན་ན་རྒྱུ་མཚན་མ་ཐོབ་ནས་ཨ་ནི་ལས་འབྲས་ལ་ཡིད་མ་ཆེས་པའི་ཆགས་ཡ་ཉེན་ཁ་ཡོད་པ་ཡིན་དུས། སངས་རྒྱས་ཀྱིས་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ནས་དེ་འདྲའི་རྒྱུ་མཚན་རྩད་གཅོད་མ་གཏོང་ཟེར་ནས་གསུངས་པ་རེད་ཟེར་བ་རེད། དཔེར་ན་སོ་སོའི་སྐྱེ་བོ་གཅིག་གིས་སྡིག་པ་རྐྱང་རྐྱང་བྱེད་མཁན་གཅིག་གིས་ཕྱུག་པོ་ཆགས་པ། དགེ་བ་རྐྱང་རྐྱང་བྱེད་མཁན་དེ་སྡུག་པོ་ཆགས་པའི་རྒྱུ་མཚན་གང་ཡིན་ནམ་ཟེར་བའི་རྒྱུ་མཚན་ལ་རྒྱུ་མཚན་རྩད་གཅོད་བཏང་བསྡད་པ་ཡིན་ན། སོ་སོའི་སྐྱེ་བོ་དེ་རྒྱུ་མཚན་ཡག་པོ་ཅིག་ཐོབ་ཀྱི་ཡོད་མ་རེད། དེ་མ་ཐོབ་དུས་ཁོས་བསམ་གྱི་རེད། ད་ལས་འབྲས་ཡོད་ས་མ་རེད་བསམ་གྱི་ལོག་ལྟ་སྐྱེ་ཡོང་གི་རེད། དེ་འདྲའི་ཉེན་ཁ་ཡོད་པ་ཡིན་དུས་སོ་སོའི་སྐྱེ་བོ་རྣམས་ཀྱིས་ལས་འབྲས་ལ་བསམ་བློ་མ་བཏང་གསུངས་པ་རེད། ལས་འབྲས་རྣམས་ལ་སེམས་པའང་འགག་པར་མཛད་དེ། སོ་སོའི་སྐྱེ་བོ་རྣམས་ཀྱིས་ལས་འདི་ལ་བརྟེན་ནས་འབྲས་བུ་འདི་ལྟར་བྱུང་བའི་རྒྱུ་མཚན་གང་ཡིན་སྙམ་པ་ལྟ་བུའི་སྒོ་ནས་ཨ་ནི་རྒྱུ་མཚན་རྩད་གཅོད་མ་བཏང་ཟེར་བ་རེད། ག་རེ་ཟེར་ན་སོ་སོའི་སྐྱེ་བོ་ཁོ་ཤེས་རབ་སྐྱོ་དྲགས་ཙང་རྒྱུ་མཚན་རྙེད་ཀྱི་མ་རེད། རྒྱུ་མཚན་མ་རྙེད་ན་ལས་འབྲས་ལ་ཡིད་མི་ཆེས་པའི་ཆགས་ཡ་ཉེན་ཁ་ཡོད་པ་ཡིན་དུས་དང་པོ་ནས་རྩད་གཅོད་མ་བཏང་ན་གཡུག་བཞག་ན་ཡག་གི་རེད་ཅེས་སངས་རྒྱས་གསུངས་པ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་འདི་གིས་དེ་ནི་རྣམ་སྨིན་ངེས་པ་མེད་པར་ཐལ་བའི་རྩོད་པ་དེ་སྤངས་པ་རེད། ད་དེ་ནས་འདི་འོག་མ་ལ་དེ་རེད་བ་ག་སོ་རེད། དེ་ནས་འདི་འོག་མ་ལ་དེ་རེད་ག་སོ་རེད། དེ་ནས་གསུམ་པ་ཀུན་གཞི་སོགས་གསུམ་དྲང་དོན་ཉིད་དུ་བསྟན་པ་རེད། གསུམ་པ་ཀུན་གཞི་མ་རེད། གསུམ་པ་ཀུན་གཞི་ སོགས་གསུངས་དྲང་དོན་ཉིད་དུ་བསྟན་པ་ལ། ཀུན་གཞི་གང་ཟག་ཕུང་པོ་གསུངས་པ་དྲང་དོན་དུ་བསྟན་པ། དངོས་པོ་རང་བཞིན་གྱིས་ཡོད་པ་དྲང་དོན་དུ་བསྟན་པ་གཉིས་ལས་ཟེར་བ་རེད། དང་པོ་རེད། ད་ཀུན་གཞི་གང་ཟག་ཕུང་པོ་གསུངས་པ་སངས་རྒྱས་གསུངས་པ་དེ་ཚོ་དྲང་དོན་གྱི་མདོ་རེད་ཅེས་གསུངས་པ་རེད། ཨ་ནི། དངོས་པོ་བདེན་པར་གྲུབ་པ་ཡོད་ཅེས་གསུངས་པ་རེད། དང་པོ་དེ་ཀུན་གཞི་ས་བཅད་དང་པོ་ཀུན་གཞི་གང་ཟག་ཕུང་པོ་གསུངས་པ་དྲང་དོན་དུ་བསྟན་པ་ཟེར་ས་བཅད་དང་པོ། ཨ་ནི་ས་བཅད་གཉིས་པ། དངོས་པོ་རང་བཞིན་ཡོད་པ་ཟེར་ན་དངོས་པོ་བདེན་གྲུབ་ཡོད་ཅེས་སངས་རྒྱས་གསུངས་གསུངས་པ་རེད་དེ། དེ་དྲང་དོན་དུ་གསུངས་པ་རེད་ཟེར་བཤད་པ་དང་གཉིས་ཡོད་པ་ལས་དང་པོ་ནི་ཟེར་བ་རེད། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ། ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས་བསྟན་པ་དེ་ནི། དེ་ལྟར་ཆེས་ཟབ་ཏུ་རིགས་པར་མི་འགྱུར་གང་ཡིན་དེ་ལའོ་ཞེས་པ་སྟེ་ཟེར་བ་རེད། ད་ཀུན་གཞི་ཡོད་ཅིང་ཟེར་ན་སངས་རྒྱས་ཀྱི་མདོའི་ནང་ལ། ལས་ཀྱི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་གྲུབ་ཅིག་ཡོད་ཅེས་གསུངས་གསུངས་ཡོད་རེད་ཟེར་བ་རེད། ཀུན་གཞི་ཡོད་ཅིང་སངས་རྒྱས་ཀྱིས་གསུངས་པ་རེད། སེམས་ཙམ་པས་ཁས་ལེན་པ་ནང་བཞིན་དེ་ནི་ལས་ཀྱི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་གྲུབ་ཅིག་ཡོད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་འདི་གསུངས་པ་རེད། འདི་དྲང་དོན་རེད་གསུངས་པ་རེད། གང་ཟག་ཉིད་ཡོད་ལ་ཟེར་ཡང་སངས་རྒྱས་ཀྱིས་དེ་ནས་ཕུང་པོ་ལྔ་དེ་ཁུར་ཡིན། ཁུར་འཁུར་མཁན་དེ་གང་ཟག་ཡིན། དེ་འདྲའི་གང་ཟག་བདེན་པར་གྲུབ་པ་ཅིག་ཡོད་ཅེས་གསུངས་ཡོད་རེད་ཟེར་བ། འོ་དེ་ཡང་དྲང་དོན་རེད་ཟེར་བ་རེད། ཡང་ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས་ཏེ། ཡང་གང་ཟག་མེད་པའི་ཕུང་པོ་བདེན་པར་གྲུབ་པ་རྐྱང་པ་ཡོད་ཅེས་སངས་རྒྱས་གསུངས་པ་དེ་འདྲ་ཡོད་ཅེས་བསྟན་པ་སངས་རྒྱས་གསུངས་པ་དེ་འདྲ་ཡོད་རེད། འདི་ཚོ་ཚང་མ་དྲང་དོན་རེད་ཟེར་བ་རེད། དེ་འདྲའི་ག་རེ་བྱས་གསུངས་པ། འདི་ནི་དེ་ལྟར་ཆེས་ཟབ་དོན་ཏེ། དེ་ལྟར་གསུངས་པ་འདི་ནི་གོང་དུ་བཤད་པ་དེ་ལྟར་སྟོང་ཉིད་ཀྱི་དོན་ལམ་སང་ཁོ་རང་རིག་པར་ཧ་མི་གོ་རྒྱུ་གང་ཟག་དེ་ཚོ་ལ་གནས་སྐབས་འདི་གསུངས་ནས་ག་ལེ་ག་ལེ་སྟོང་པ་ཉིད་ཀྱི་ལམ་ལ་ཁྲིད་པའི་ཆེད་དུ་རེད་ཟེར་བ་རེད། ད་འདིར་བ་ཀུན་གཞི་ཡོད་ཅིང་ཟེར་དང་པོར་ཀུན་གཞི་ཡོད་ཅིང་ཟེར་ན་སངས་རྒྱས་ཀྱིས་སེམས་ཙམ་པས་ཁས་ལེན་པ་འདྲ་བོ་ཅིག་དེ་ནས། བག་ཆགས་འཇོག་ས་གཞི་སེམས་ཀུན་གཞི་བདེན་གྲུབ་ཡོད་ཅེས་གསུངས་ཡོད་རེད། དེ་ཡང་དྲང་དོན་རེད་ཟེར་བ་རེད། ཨ་ནི་ཕུང་པོ་ལྔ་དེ་ཁུར། ཁུར་འཁུར་མཁན་གང་ཟག་བདེན་པར་གྲུབ་པ་ཡོད་ཅེས་གསུངས་པ་རེད། དེ་ཡང་དྲང་དོན་རེད་ཟེར་བ་རེད། ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས་བསྟན་པ་སྟེ། ཡང་གང་ཟག་མེད་ན་ཡང་ཕུང་པོ་ངོ་མ་བདེན་པར་གྲུབ་པ་ཅིག་ཡོད་ཅེས་སངས་རྒྱས་ཀྱིས་གསུངས་པ་རེད། འདི་ཚོ་དྲང་དོན་འདི་མདོ་དེ་ཚོ་གསུང་དགོས་རྒྱུ་མཚན་ག་རེ་ཟེར། དེ་ལྟར་ཆེས་ཟབ་དོན་ཟེར། ཨ་ནི་གོང་དུ་བཤད་པ་དེ་ལྟར་སྟོང་པ་ཉིད་ཀྱི་དོན་ཟབ་མོ་ལམ་སང་རིག་པར་ཧ་མི་གོ་མཁན་གང་ཟག་དེ་ཚོ་ལ་གནས་སྐབས་གཅིག་ལ་འདི་གསུངས། ག་ལེ་ག་ལེ་ཨ་ནི་སྟོང་པ་ཉིད་ཀྱི་ལམ་ལ་ཁྲིད་པའི་ཆེད་དུ་ཨ་ནི་གསུངས་བཞག་པ་རེད་ཟེར་བ་རེད། དེ་ནི་ས་བཅད་གཉིས་པ། དེར་བ། ས་བཅད་གཉིས་པ་འདི་རེད། ག་སོ་རེད། དངོས་པོ་རང་བཞིན་གྱིས་ཡོད་པ། དངོས་པོ་རང་བཞིན་ཡོད་པ་སང་དངོས་པོ་བདེན་པར་གྲུབ་པ་ཡོད་ཅེས་གསུངས་པ་དེ་དྲང་དོན་བསྟན་པ་ནི་ཟེར་བ་རེད། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡིས་བསྟན་པ་དང་། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན་ཞེས་པ་སྟེ་ཟེར་བ་རེད། ད་འཇིག་ཚོགས་ལྟ་དང་བྲལ་ཡང་ཟེར་ན། སངས་རྒྱས་ཀྱིས་འཇིག་ལྟ་སྤངས་ཚར་བ་རེད་ཟེར། འཇིག་ཚོགས་ལྟ་དང་བྲལ་ཡང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་ལྟ་སྤངས་ཚར་བ་རེད། སྤངས་ཚར་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚམས་མཚམས་ལ་ང་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ་ང་ཡིས་བསྟན་པ་ཅེས་གསུངས་ནས། དེ་ནས་འཇིག་ལྟ་ཡོད་པ་ནང་བཞིན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཇི་ལྟར་འཇིག་ཚོགས་ལྟ་དང་བྲལ་ཡང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་ལྟ་སྤངས་ཚར་བ་ཡིན་ན་ཡང་། ཡང་མཚམས་མཚམས་ལ་སངས་རྒྱས་ཀྱིས་ཆོས་གསུང་དུས་སྐབས་ལ། ང་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ་ང་ཡིས་བསྟན་པ་ཅེས་ལབ་ནས། ཨ་ནི་ང་དང་ང་ཡི་ཟེར་བ་ཡོད་པ་ནང་བཞིན། འཇིག་ལྟ་ཡོད་པ་ནང་བཞིན་ཅེས་གསུང་གི་ཡོད་རེད། དཔེ་དེ་བཞིན་དུ་དངོས་རྣམས་རང་བཞིན་མེད་མོད་ཀྱི་སྟེ། དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཅིག་རྩ་ནས་མེད་པ་ཡིན་ན་ཡང་ཡོད་ཅེས། དངོས་པོ་བདེན་པར་གྲུབ་པ་ཡོད་ཅེས་སངས་རྒྱས་གསུངས་པ་རེད། འདི་དྲང་དོན་ཉིད་དུ་བསྟན་པ་ཡིན། འདི་དྲང་དོན་དུ་གསུངས་པ་རེད་མ་གཏོགས་ངེས་དོན་དབང་དུ་བྱས་ནས་གསུངས་ཡོད་མ་རེད་ཟེར་བ་རེད། དེ་ས་བཅད་དེ་འདིར་བ་གཉིས་པ་དངོས་པོ་རང་བཞིན་ཡོད་པ་དྲང་དོན་དུ་བསྟན་པ་ཟེར་དེ་རེད། ད་འཇིག་ཚོགས་ལྟ་དང་བྲལ་ཡང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་འཇིག་ལྟ་སྤངས་ཚར་བ་ཡིན་ན་ཡང་། མཚམས་མཚམས་ལ་སེམས་ཅན་ལ་ཆོས་གསུང་དུས་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་ང་ཟེར་ནས་ཤཱཀྱ་ཐུབ་པ་ང་ཟེར་བ་ལྟ་བུ། ཤཱཀྱ་ཐུབ་པ་ང་ཡི་བསྟན་པ་ཟེར་བ་ལྟ་བུ་སངས་རྒྱས་ཁོ་རང་ལ་འཇིག་ལྟ་ཡོད་པ་ནང་བཞིན་ཅིག་གསུང་གི་ཡོད་རེད། དཔེ་དེ་བཞིན་དུ་དངོས་པོ་རྣམས་རང་བཞིན་མེད་པའི་ཕྱིར་དངོས་པོ་བདེན་པར་གྲུབ་པ་ཅིག་རྩ་ནས་ཡོད་མ་རེད་དེ། ཡིན་ན་ཡང་ཡོད་ཅེས་དངོས་པོ་བདེན་པར་གྲུབ་པ་ཡོད་ཅེས་སངས་རྒྱས་ཀྱིས་གསུངས་པ་དེ་དྲང་དོན་དུ་གསུངས་པར་མ་གཏོགས་ངེས་དོན་དབང་དུ་བྱས་ནས་གསུངས་པ་མ་རེད་ཟེར་བ་རེད། ད་འདི་བར་དུ་རེད། ད་དེ་ནས་གསུམ་པ་གཞན་སྐྱེའི་སྒྲུབ་བྱེད་རྣམ་རིག་གྲུབ་མཐའ་ཟློག་པ་ཟེར་ཏེ། ད་གཞན་སྐྱེ་ཁས་ལེན་མཁན་གྱི་ནང་པའི་གྲུབ་མཐའ་སྐད་གྲགས་ཆེ་ཤོས་དེ་སེམས་ཙམ་པ་རེད། ཨ་ནི་ད་གཞན་སྐྱེའི་སྒྲུབ་བྱེད་གཞན་སྐྱེ་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་བ་དེ་ཡོད་པའི་སྒྲུབ་བྱེད་སེམས་ཙམ་པའི་གྲུབ་མཐའ་འཁྱེར་བ་རེད། དེ་སེམས་ཙམ་པའི་གྲུབ་མཐའ་དེ་ཟློག་པ་དང་བཀག་པ་ལ་རྩ་བའི་ས་བཅད་གཉིས་ཡིན་ཟེར་བ་རེད། གཞན་གཞུང་རྗེས་སུ་བརྗོད་ཟེར་ན་སེམས་ཙམ་པའི་ཁས་ལེན་དེ་དང་པོར་བཤད། དེ་ཉིད་ཟློག་བྱེད་བཤད་པ་དེ་ནི་སེམས་ཙམ་པའི་ཁས་ལེན་དེ་བཀག་ཡས་ཀྱི་རིགས་པ་བཤད་པ་གཉིས་ཡོད་རེད་ཟེར་བ་རེད། གཞན་གཞུང་རྗེས་སུ་བརྗོད་ཟེར་ན་ད་གཞན་སེམས་ཙམ་པའི་ཨ་ནི་གྲུབ་མཐའ་དེ་དང་པོར་བརྗོད་པ་རེད། དེ་ཉིད་ཟློག་བྱེད་བཤད་ཟེར་དེ་ནི་སེམས་ཙམ་པའི་གྲུབ་མཐའ་དེ་ཉིད་ཟློག་བྱེད་ཟེར་ན་བཀག་ཡས་ཀྱི་རིགས་པ་བཤད་དགོས་པ་རེད། དེ་ལ་ཟེར་གྱི་རེད། དང་པོ་ལ་གསུམ་སྟེ་ཟེར། དང་པོ་གཞན་གཞུང་རྗེས་སུ་བརྗོད་པ་ལ་གསུམ་སྟེ། རྣམ་རིག་ཙམ་དུ་གནས་ལུགས་རྟོགས་པ་ཟེར་ན། རྣམ་རིག་ཙམ་ཟེར་ན། སེམས་ཙམ་ཡིན་པ་དེ་ཀུན་རྫོབ་ཀྱི་གནས་ལུགས་རེད། དེ་རྟོགས་པར་བཤད་པ་ཟེར། ད་ཁོ་ཚོས་ཟེར་གྱི་རེད། ཀུན་རྫོབ་ཀྱི་གནས་ལུགས་དེ་སྣང་བ་ཐམས་ཅད་སེམས་ཙམ་དུ་རྟོགས་པ་དེ་ཡིན་ཟེར་བ་རེད། དེ་རྣམ་རིག་ཙམ་གནས་ལུགས་རྟོགས་པ་ཟེར་བ་ད། དེ་ནས་ཀུན་རྫོབ་ཀྱི་གནས་ལུགས་དེ་སྣང་བ་ཐམས་ཅད་སེམས་ཙམ་ཡིན་པ་དེ་ཡིན། དེ་འདྲའི་དེ་ས་དྲུག་པའི་བྱང་ཆུབ་སེམས་དཔས་རྟོགས་སོ་བཤད་པ་ལ་རྣམ་རིག་ཙམ་དུ་གནས་ལུགས་རྟོགས་པ་ཟེར་བ་ད། རྣམ་རིག་ཙམ་དུ་ཟེར་ན་ད་སེམས་ཙམ་པ་གཉིས་ཡོད་རེད། དོན་དམ་གྱི་གནས་ལུགས་དང་ཀུན་རྫོབ་ཀྱི་གནས་ལུགས། ད་དེ་རུ་གནས་ལུགས་ཟེར་དུས་དེ་རུ་བ་ག་སུ་རེད། ཀུན་རྫོབ་ཀྱི་གནས་ལུགས་དེ་རྣམ་རིག་ཙམ། སྣང་བ་ཐམས་ཅད་སེམས་ཙམ་ཡིན་ཞེས་པ་དེ་རེད། དེ་འདྲ་དེ་ས་དྲུག་པའི་བྱང་ཆུབ་སེམས་དཔས་རྟོགས་པ་ཡིན་དུས། རྣམ་རིག་ཙམ་ལ་གནས་ལུགས་རྟོགས་པ་ཟེར་བ་རེད། དེ་ནས་རྣམ་རིག་ཙམ་ལས་གཟུང་འཛིན་བྱུང་བ་ཟེར་དུས། དེ་ནས་རྣམ་རིག་ཙམ་ལས་ཟེར་ན་ད། སྣང་བ་ཐམས་ཅད་སེམས་ཞེས་པའི་སེམས་ཁོ་རྨང་གཞི་ལ་བཞག་པའི་སྒོ་ནས་གཟུང་འཛིན་བྱུང་། ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་ཨ་ནི་སྣང་བ་དེ་ཚོ་ཡོང་གི་རེད་ཟེར་བ་རེད། ད་དེ་རེད། རྣམ་རིག་དཔེར་ན་རྒྱ་མཚོ་ཆེན་པོ་ལས། རྒྱ་མཚོ་ཆེན་པོ་དེ་རྒྱ་མཚོ་ཆེན་པོ་ལས། དེ་ནས་རྦ་རླབས་ཆེན་པོ་ཞེ་པོ་ཅིག་ཡར་ལངས་པ་འདྲ་བོ་རེད། བྱས་དེ་ནང་བཞིན་རེད། རྣམ་རིག་ཙམ་ལས་སྣང་བ་སེམས་ཞེས་པའི་སེམས། ད་སྣང་བ་ཐམས་ཅད་སེམས་ཞེས་པའི་སེམས་ཁོ་རྨང་གཞི་ལ་བཞག་པའི་སྒོ་ནས་གཟུང་འཛིན་བྱུང་། ཁོ་ལ་བརྟེན་ནས་ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་འབྱུང་བའི་ཚུལ་བཤད་པ་རེད། རྣམ་རིག་ཙམ་ལས་གཟུང་འཛིན་བྱུང་བ་ཟེར། ད་སྣང་བ་ཐམས་ཅད་སེམས་ཡིན་ཞེས་པའི་སེམས་ཁོ་ལ་བརྟེན་ནས་གཟུང་འཛིན་བྱུང་བ། ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་འབྱུང་བ་རེད། དེ་ནས་རྣམ་རིག་ཙམ་གྱི་མཚན་ཉིད་བཤད་པ་ཟེར། རྣམ་རིག་ཙམ། སྣང་བ་ཐམས་ཅད་སེམས་ཞེས་པའི་སེམས་ཀྱི་མཚན་ཉིད་བཤད་པ་དང་ས་བཅད་གསུམ་ཡོད་ཟེར་བ་རེད། དང་པོ་རེད། ད་དང་པོ་རྣམ་རིག་ཙམ་དུ་གནས་ལུགས་རྟོགས་པ་ཟེར་ཏེ། གཟུང་བ་མེད་པར་འཛིན་པ་མེད་བཞིན་མཐོང་ཞིང་། སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོགས་པས། ཤེས་རབ་ལ་གནས་བྱང་ཆུབ་སེམས་དཔའ་དེ། རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་འགྱུར་ཞེས་པ་སྟེ། ད་གཟུང་བ་མེད་པའི་ཡུལ་གཟུགས་ཁོ་རང་། ད་ཡུལ་གཟུགས་ཁོ་རང་རྩ་ནས་མ་གྲུབ་དུས་འཛིན་པ་མ་མཐོང་། དེ་ནས་ཡུལ་ཅན་གཟུང་འཛིན་མི་ཤེས་མ་མཐོང་ཟེར་བ་རེད། དཔེ་དེ་གཅིག་པ་གཅིག་རྐྱང་འགྲོ་ཡ་རེད། ད་གཟུང་བ་མེད་པའི་འཛིན་པ་མ་མཐོང་ཞིང་ཟེར་ན། དེ་ནས་ཡུལ་གཟུང་བ་མེད་པ་ཡིན་དུས་ཟེར་བ་རེད། ཡང་ན་གཟུང་བ་ཟེར་ན་ཡུལ་རེད། གཟུང་བ་ཡུལ་རྩ་ནས། གཟུང་བ་ཟེར་ན་ཡུལ་བྱས། འཛིན་པ་ཟེར་ན་ཡུལ་ཅན་སེམས་རེད། ད་ཁོ་རང་ཚོ་དེ་གནས་ལུགས། ཁོ་རང་ཚོ་གི་གནས་ལུགས་གཏན་ལ་འབེབས་པའི་རིགས་པ་གི་རྩད་གཅོད་བཏང་དུས་ག་ལ་སམ། སེམས་ཙམ་པ་ཁོ་རང་གི་གནས་ལུགས་གཏན་ལ་འབེབས་པའི་རིགས་པའི་རྩད་གཅོད་བཏང་དུས་ག་ལ་ཟེར་བ་རེད། ཡུལ་གཟུང་བ་མེད་པར་ཡུལ་གཟུང་བ་རྙེད་ཀྱི་ཡོད་མ་རེད། དང་པོ། ད་ཡུལ་གཟུང་བ་མ་རྙེད་ན། དེ་དང་རྫས་ཐ་དད་པའི་ཡུལ་ཅན་འཛིན་པ་ཡང་མ་མཐོང་ཟེར་རྙེད་ཀྱི་ཡོད་མ་རེད་ཟེར་བ་རེད། དེ་མ་མཐོང་ན་གཟུང་འཛིན་གཉིས་ཀ་རྙེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་གཟུང་འཛིན་གཉིས་ཀ་མེད་ན་ཡང་། སྣང་བ་སྲིད་གསུམ་རྣམ་ཤེས་ཙམ་དུ་སྟེ། ཡིན་ན་ཡང་སྣང་བ་ཐམས་ཅད་སེམས་ཙམ་ཡིན་པ་ཅིག་ཨ་ནི་སེམས་ཙམ་པའི་དེ་ནི་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔས་རབ་ཏུ་རྟོགས་ཀྱི་ཡོད་རེད་ཟེར་བ་རེད། ཡང་ན་དེ་འདྲའི་ད་གནས་ལུགས་དེ་ད་གཟུང་བ་མེད་པར་འཛིན་པ་མ་མཐོང་ཞིང་ཟེར་ན། ད་སེམས་ཙམ་པས་ཁོ་རང་གི་གནས་ལུགས་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཚོ་རྩད་གཅོད་བཏང་ཡོང་དུས་སྒང་ལ། དང་པོ་གཟུང་བ་མེད་པར་ཟེར་ན་ཡུལ་གཟུང་བ་རྙེད་ཀྱི་ཡོད་མ་རེད། ཡུལ་གཟུང་བ་མ་རྙེད་ན། ཡུལ་གཟུང་བ་དེ་དང་རྫས་ཐ་དད་པའི་འཛིན་པ་ཡུལ་ཅན་དེའང་མ་མཐོང་ཟེར་རྙེད་ཀྱི་ཡོད་མ་རེད། དེ་ནི་གཟུང་འཛིན་གཉིས་ཀ་མཐོང་གི་ཡོད་མ་རེད། ཡིན་ན་མ་མཐོང་བྱས། ཡིན་ན་ཡང་སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོགས་པས་ཏེ། ཡིན་ན་ཡང་སྣང་བ་ཐམས་ཅད་སེམས་ཡིན་པའི་ཀུན་རྫོབ་ཀྱི་གནས་ལུགས་དེ། ཨ་ནི་སེམས་ཙམ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རབ་ཏུ་རྟོགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་རྟོགས་མཁན་བྱང་ཆུབ་སེམས་དཔའ་དེ་སུ་རེད་ཟེར་ན་ཤེས་རབ་ལ་གནས་ཏེ། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ཤེར་ཕྱིན་གྱི་ཕ་རོལ་ཏུ་ཕྱིན་པ་ལ་གཙོ་བོར་ཉམས་ལེན་བྱེད་མཁན་ས་དྲུག་པའི་བྱང་ཆུབ་སེམས་དཔའ་དེ་རེད་ཟེར། ད་ཁོང་གིས་རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་འགྱུར་ཟེར་ན། དེ་ནི་སྣང་བ་ཐམས་ཅད་སེམས་ཙམ་ཡིན་པའི་གནས་ལུགས་དེ་རྟོགས་པ་རེད་ཟེར་བ་རེད། ད་འདི་འདྲས་བྱས་ནས་ད་གཟུང་བ་མེད་པའི་འཛིན་པ་མ་མཐོང་ཞིང་ཟེར་ན། ད་སེམས་ཙམ་པའི་གནས་ལུགས་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཚོ་རྩད་གཅོད་བཏང་དུས་སྐབས་ལ་གཟུང་བ་མེད་པའི་དང་པོར་ཡུལ་གཟུང་བ་རྙེད་ཀྱི་ཡོད་མ་རེད། ད་ཡུལ་གཟུང་བ་མ་རྙེད་ན་ཨ་ནི་གཟུང་བ་དེ་དང་རྫས་ཐ་དད་ཡུལ་ཅན་འཛིན་པ་ཡང་མ་མཐོང་རྙེད་ཀྱི་ཡོད་མ་རེད། དེ་གཟུང་འཛིན་གཉིས་ཀ་མ་རྙེད་པ་རེད། གཟུང་འཛིན་གཉིས་ཀ་མ་རྙེད། སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོགས་པས་ཟེར་ན། ཨ་ནི་སྣང་བ་ཐམས་ཅད་སེམས་ཙམ་ཡིན་པའི་གནས་ལུགས་དེ་རྟོགས་ཀྱི་ཡོད་རེད། དེ་འདྲའི་རྟོགས་མཁན་དེ་སུ་རེད་ཟེར་ན། ཤེས་རབ་ལ་གནས་ཏེ། རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་བཅུའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡག་ཤོས་བྱེད་མཁན་བྱང་ཆུབ་སེམས་དཔའ་ས་དྲུག་པ་ལ་གནས་པ་དེས། རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་གྱུར་ཟེར་ན། ཀུན་རྫོབ་ཡུལ་གྱི་གནས་ལུགས་སྣང་བ་ཐམས་ཅད་སེམས་ཡིན་པ་དེ་རྟོགས་པར་གྱུར་པ་རེད་ཟེར་བ་རེད། འོ་འདི་བཤད་རྒྱུ་ཡིན་པ་ལ་དེ་ནས་རྣམ་རིག་ཙམ་དུ་གནས་ལུགས་རྟོགས་པ་ཞེས་པ་རེད། ད་རྣམ་རིག་ཙམ་ལས་གཟུང་འཛིན་འབྱུང་བ་ཤེས་དགོས་རེད། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི། ཆུ་ལས་ཆུ་རླབས་འབྱུང་བ་དེ་བཞིན་དུ། ཀུན་གྱི་ས་བོན་ཀུན་གཞི་ཞེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་བྱུང་ཟེར། དང་པོ་དེ་ཚིག་རྐང་དང་དཔེ་རེད། དཔེར་ན་རླུང་གིས་བསྐུལ། དཔེར་ན་རྒྱ་མཚོ་ཆེན། ཇི་ལྟར་ཏེ་དཔེར་ན་རྒྱ་མཚོ་ཆེན་པོ་ལ་རླུང་ཤུགས་ཆེན་པོ་བརྒྱབ་ཡོང་དུས་སྐབས་ལ། དེ་ནས་ཆུ་རླབས་འབྱུང་གི་ཡོད་རེད། རྦ་རླབས་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དེ་འདྲའི་རྦ་རླབས་དེ་འདུག་ལྟ་དུས་སྐབས་ལ་དེ་ནས་རྒྱ་མཚོ་ཆེན་པོ་ལ་ཁ་ཁ་ཡིན་མཁན། དེ་ནས་ཁ་ཁ་ཡིན་མཁན་ཆེ་ཆུང་ཁང་པ་ཐོག་བརྩེགས་མང་པོའི་བཟོ་ལྟ་འདྲ་བོ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡོད་རེད། དེ་ན་ཤི་རེད། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི། ཆུ་ལས་དང་པོ་ཇི་ལྟར་ཤེས། དེ་ནས་རྒྱ་མཚོ་ལས། ཆུ་ཟེར་རྒྱ་མཚོ་ཆེ། ཨ་ནི་རླུང་གིས་བསྐུལ་བ་ལས་ཟེར་འདུག་འགྲོ་བ་ལས་ཏག་ཏག་རེད། ཇི་ལྟར་ཏེ་དཔེར་ན། མཐའ་ཡི་རྒྱ་མཚོ་ཆེན་པོ་ལ་ཟེར་བ་རེད། རླུང་གིས་བསྐུལ་བའི་ཟེར་རླུང་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་འགྲོ་དུས་སྐབས་ལ། དེ་ནས་ཆུ་རླབས་ཡོང་གི་ཡོད་རེད། རྦ་རླབས་ཤུགས་ཆེན་པོ་ཞེ་པོ་ཅིག་ལངས་ཡོང་གི་ཡོད་རེད། དེ་དུས་སྐབས་ལ་དེ་ནས་ཧོབ་དེ་ག་ལྟ་དུས་སྒང་ལ། རྦ་རླབས་དེ་ཚོ་དེ་ནས་རྒྱ་མཚོ་དང་རྦད་ཁ་ཁ་ཡིན་པ་ནང་བཞིན། ཁ་ཁ་ཡིན་པ་ནང་བཞིན་སྣང་ཡོང་གི་ཡོད་རེད། ཁ་ཁ་ཡིན་པ་ནང་བཞིན་ཆེ་ཆུང་ཁང་པ་ཐོག་བརྩེགས་མང་པོ་དང་འདྲ་བ་དེ་འདྲ་སྣང་ཡོང་གི་ཡོད་རེད། སྣང་ཡོད་རེད་དེ། དོན་ལ་དེ་ནས་དོན་ལ་རྦ་རླབས་དེ་ཚོ་རྒྱ་མཚོ་ལས་ཁ་ཁ་མ་ཡིན་མཁན་ཅིག་རེད་དེ། དཔེ་དེ་བཞིན་དུ་ཀུན་གཞིའི་ས་བོན་ཀུན་གཞི་ཞེས་བྱ་ལས་ཟེར་ན། ད་ཀུན་གཞིའི་ས་བོན་ཀུན་གཞི་ཞེས་བྱ་ལས་ཏེ། དེ་ནས་ལས་ཀྱི་བག་ཆགས་བཞག་ས་སེམས་ཀུན་གཞི་བདེན་པར་གྲུབ་པ་ད་ཡིན་ན་དེ་ཀུན་གཞིའི་ས་བོན་ཀུན་གཞི་ཞེས་བྱ་ལས་ཏེ། སྣང་བ་ཐམས་ཅད་སེམས་ཡིན་ཞེས་པའི་ཨ་ནི་སེམས་དེ་ལ་བརྟེན་ནས་ཟེར་བ་རེད། རང་གི་ནུས་པས། ད་རང་གི་ནུས་པས་ཏེ། རང་གི་ནུས་པས་ཏེ། ཁོ་རང་གི་བག་ཆགས་ཨ་ནི་བཞག་ཡོད་པ་དེའི་རྐྱེན་གྱིས་རྣམ་ཤེས་ཙམ་ཞིག་བྱུང་ཟེར་ན། ངོ་བོ་སེམས་ཡིན་ན་ཡང་ཧོབ་དེ་ག་ལ་ལྟ་དུས་ད་དེ་མ་ཡིན་པའི་བཟོ་ལྟ་ཡོད་མཁན་ཡུལ་ཡུལ་ཅན་སྣ་ཚོགས་ཡོང་གི་ཡོད་རེད་ཟེར་བ་རེད། ད་འདི་ལ་ཡང་བསྐྱར་ཞུས་ན། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི་ཆེ་ལས་ཆུ་རླབས་བྱུང་བ་དེ་བཞིན། འདི་ལ་བསམ་བློ་བཏང་དགོས་རེད། དཔེར་ན་དང་པོ་དེ་ལ་རྒྱ་མཚོ་ལས་ཨ་ནི་རྦ་རླབས་ཡོང་གི་ཡོད་རེད་བ། དེ་ནས་ཧོབ་སྟེ་ལྟ་དུས། དེ་ནི་རྦ་རླབས་དེ་ཚོ་རྒྱ་མཚོ་ལས་ཁ་ཁ་ཡིན་པ་ནང་བཞིན་ཡོད་རེད་དེ། དོན་དག་ལ་རྒྱ་མཚོ་དེ། རྦ་རླབས་དེ་ཚོ་རྒྱ་མཚོ་ལས་ཁ་ཁ། རྒྱ་མཚོ་ལས་ཁ་ཁ་མ་རེད་ཟེར་བ་རེད། ད་དེ་ངེས་པར་དུ་ཧ་གོ་བྱེད། དཔེར་ན། རྒྱ་མཚོ་ལས་རྦ་རླབས་ཤུགས་ཆེན་པོ་ཡར་ལངས་ཡོང་དུས་ག་ལ། ཧོབ་སྟེ་ལྟ་དུས་ག་ལ། རྒྱ་མཚོ་དང་རྦ་རླབས་གཉིས་ཁ་ཁ་ཡིན་པ་འདྲ་པོ་མཐོང་གི་རེད་དེ། དོན་དག་ལ་ཁ་ཁ་རྩ་ནས་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ། སྣང་བ་ཐམས་ཅད་སེམས་ཟེར་བ་དེ་ལས། ཨ་ནི་ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་སྣང་བ་དེ་ཚོ་སླེབས་ཡོང་། སྣང་བ་དེ་ཚོ་དེ་ནས་ཤར་ཡོང་དུས་སྐབས་ལ། ཁོ་གཉིས་ཁ་ཁ་ཡིན་པ་འདྲ་པོ་ཡོད་རེད་དེ། དོན་དག་ལ་ཁ་ཁ་མ་རེད་ཤེས་དགོས་རེད། དེ་འདི་ཤེས་དགོས། ཤེས་རྒྱུ་ངོ་མ་དེ། ད་དཔེར་ན་དེ་རུ་ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི་ཆེ་ལས་ཟེར་ན། ད་ཇི་ལྟར་དཔེར་ན། མཐའ་ཡི་རྒྱ་མཚོ་ཆེན་པོ་ལ་རླུང་གིས་བསྐུལ་བའི་ཟེར། རླུང་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་འགྲོ་དུས་སྐབས་ལ་རྦ་རླབས་འབྱུང་ཟེར། རྦ་རླབས་ཤུགས་ཆེན་པོ་ཞེ་པོ་ཅིག་ལངས་ཡོང་གི་རེད། དེ་དུས་སྐབས་ལ་ང་ཚོ་ཕྱི་ལོགས་ནས་ལྟ་དུས་སྐབས་ལ་རྦ་རླབས་དང་རྒྱ་མཚོ་གཉིས་ཁ་ཁ་ཡིན་པ་འདྲ་བོ་ཅིག་ཤར་ཡོང་གི་རེད་དེ། དོན་དག་ལ་ཁ་ཁ་རྩ་ནས་རེད་ཡོད་མ་རེད། དཔེ་དེ་བཞིན་དུ་ཀུན་གཞིའི་ས་བོན་ཀུན་གཞི་ཞེས་བྱ་ལ་སྟེ། སྣང་བ་ཐམས་ཅད་སེམས་ཞེས་པའི་སེམས་དེ་ལ་བརྟེན་ནས། དེ་ནས་རང་གི་ནུས་པས་ཟེར་དུས་ན། དེ་ནས་དེ་ག་སོ་རེད། ཡུལ་ཡུལ་ཅན་གྱི་སྣང་བ། ད་རང་གི་ནུས་པས་ཏེ། དེ་ནས་རང་གི་ནུས་པས་ཏེ་ཡུལ་ཡུལ་ཅན་གྱི་སྣང་བ་ཅིག་ཤར་ཡོང་གི་རེད། སྣང་བ་ཅིག་ཤར་ཡོང་གི་རེད། དེ་དུས་སྐབས་ལ་ཧོབ་སྟེ་ལྟ་དུས། དེ་ནས་ཡུལ་ཡུལ་ཅན་གྱི་སྣང་བ་དེ་དང་། སྣང་བ་ཐམས་ཅད་སེམས་ཞེས་པའི་སེམས་གཉིས་པོ་དེ་ཁ་ཁ་ཡིན་པ་འདྲ་བོ་ཅིག་ཤར་གྱི་ཡོད་རེད། ཡིན་ན་ཡང་དོན་དག་ལ་རྣམ་ཤེས་ཙམ་ཞིག་བྱུང་། དོན་དག་ལ་དེ་ནས་ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་ཤར་ན་ཡང་། སྣང་བ་ཐམས་ཅད་སེམས་ཞེས་པའི་སེམས་དེ་ལས་ཁ་ཁ་མ་རེད་ཟེར་བ་རེད། འོ་འདི་འདྲས་བྱས་དེ་ལ་གསུམ་དགོས་ར། དཔེར་ན་ད་དང་པོ་རྒྱ་མཚོ་ཆེན་པོ་དང་འདྲ་བ་དེ་སེམས་ཀུན་གཞི་བཞག། དེ་ནས་རྒྱ་མཚོ་ལས་རྦ་རླབས་བྱུང་བ་དང་འདྲ་བ་དེ་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་དེ་བཞག། ཧོབ་སྟེ་ལྟ་དུས་རྦ་རླབས་དེ་རྒྱ་མཚོ་དང་ཁ་ཁ་ཡིན་པ་ནང་བཞིན་མཐོང་བ་དེ་དང་། དེ་ནས་ཧོབ་སྟེ་ལྟ་དུས་ཡུལ་ཡུལ་ཅན་གྱི་སྣང་བ་དེ་ཚོ་སེམས་ཀུན་གཞི་ལས་ཁ་ཁ་ཡིན་པ་འདྲ་བོ་ཅིག་མཐོང་། དེ་ནས་ཡིན་རྒྱུ་དོན་དག་ངོ་མ་ལ་རྦ་རླབས་དེ་ཚོ་ག་ཚོད་ལངས་ན་ཡང་། རྒྱ་མཚོ་དང་ཁ་ཁ་མ་ཡིན་པ་བཞིན་དུ། ཨ་ནི་ཡུལ་ཡུལ་ཅན་གྱི་སྣང་བ་ག་འདྲ་ཅིག་ཤར་བ་ཡིན་ན་ཡང་སེམས་ཀུན་གཞི་ལས་ཁ་ཁ་མ་རེད་ཟེར་གོ་རེད། འོ་འདི་བཤད་འགྲོ་བཤད་ངོ་མ་དེ། ཨ་ནི་ད་དེ་གསུམ་ཡོང་གི་འདུག། དཔེ་ལ་གསུམ་བྱས། དཔེ་ལ་གསུམ་ཡོང་གི་རེད། དཔེར་ན་དང་པོ། རྒྱ་མཚོ་ཆེན་པོ་དང་འདྲ་བ་དེ། ཀུན་གཞིའི་ས་བོན་ཀུན་གཞི་ཞེས་བྱ་ལས་སེམས་ཀུན་གཞི་དེ་རེད། དེ་ནས་རྦ་རླབས་རྒྱ་མཚོ་ལས་རྦ་རླབས་བྱུང་བ་ནང་བཞིན་ཡུལ་ཡུལ་ཅན་གྱི་སྣང་བ་ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་པ་ཅིག་ཤར་ཡོང་གི་རེད། འདི་དེ་ནས་ཤར་བ་རེད། ད་ཧོབ་སྟེ་ལྟ་དུས་རྦ་རླབས་དེ་རྒྱ་མཚོ་ལས་ཁ་ཁ་ཡོད་པ་ནང་བཞིན། ཨ་ནི་ཡུལ་ཡུལ་ཅན་སྣང་བ་ཐ་དད་པ་དེ་ཚོ་ཡང་ཀུན་གཞི་ལས་ཁ་ཁ་ཡིན་པ་འདྲ་བོ་མཐོང་གི་རེད། ཨ་ནི་དོན་དག་ངོ་མ་ལ་རྦ་རླབས་དེ་ཚོ་རྒྱ་མཚོ་ལས་ཐ་དད་མ་ཡིན་པ་བཞིན་དུ། ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་པ་དེ་ཚོ་ཡང་སེམས་ཀུན་གཞི་ལས་ཁ་ཁ་མ་རེད་ཟེར་བ་རེད། འོ་འདི་བཤད་རེད་ད། བཤད་རྒྱུ་ངོ་མ་བྱས་ཙང་ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི་ཇི་ལྟར་ཏེ། དཔེར་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལ་རླུང་ཤུགས་ཆེན་པོ་བརྒྱབ་འགྲོ་དུས་སྒང་ལ་རྦ་རླབས་འབྱུང་གི་རེད་ཟེར་བ་རེད། རྦ་རླབས་འབྱུང་གི་རེད་དེ། རྦ་རླབས་ཆེན་པོ་འབྱུང་གི། དེ་དུས་སྒང་ལ་ཧོབ་སྟེ་ལྟ་དུས་རྦ་རླབས་ཆེན་པོ་དེ་ཚོ་མཐའ་ཡི་རྒྱ་མཚོ་དང་ཁ་ཁ་ཡིན་པ་འདྲ་བོ་ཤར་གྱི་རེད་དེ། དོན་དག་ལ་ཁ་ཁ་མ་རེད་ཟེར། དཔེ་དེ་བཞིན་དུ་ཀུན་གཞིའི་ས་བོན་ནི་ཀུན་གཞི་བྱེད་ལས་ཟེར་ན། ཀུན་གྱི་རྒྱུ་ཀུན་གཞི་ཟེར་མཁན་སེམས་དེ་ལས་རང་གི་ནུས་པས་ཟེར་ན། དེ་ནས་རང་གི་ནུས་པས་ཟེར་ན་སེམས་ཀུན་གཞིའི་སྟེང་དུ་བཞག་པའི་བག་ཆགས་དེ། དེ་ལ་དེ་དང་བསྟུན་ནས་ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་ཤར་གྱི་རེད་ཟེར་བ་རེད། ད་དེ་དུས་སྐབས་ལ་ཧོབ་སྟེ་ལྟ་དུས་ཨ་ནི་ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་དེ་ཚོ་སེམས་ཀུན་གཞི་ལས་ཁ་ཁ་ཡིན་པ་འདྲ་བོ་ཡོད་རེད་དེ། རྣམ་ཤེས་ཙམ་ཞིག་བྱུང་། དོན་དག་ལ་སེམས་ཀུན་གཞི་ལས་ཁ་ཁ་མ་རེད་ཟེར་བ་རེད། རྣམ་ཤེས་ཙམ་ཞིག་བྱུང་ཟེར། དོན་དག་ལ་སེམས་ཀུན་གཞི་ལས་ཁ་ཁ་མ་རེད་ཟེར་བ་རེད། འོ་འདི་འདྲའི་བཤད་རེད། ད་ཀུན་གཞིའི་ས་བོན་ཀུན་གཞི་ཞེས་བྱ་ལས་ཏེ། ཨ་ནི་ད་ག་ཟེར་ཀུན་གྱི་ས་བོན་ཟེར་ན། ས་བོན་ཟེར་ན་རྒྱུ་རེད། ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་པ་ཀུན་གྱི་རྒྱུ་ཟེར་བ་རེད། ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་ ཤར་བ་ཀུན་གྱི་ས་བོན་ཀུན་གྱི་རྒྱུ་ཀུན་གཞི་ཞེས་ཟེར་མཁན་དེ་ལས། རང་གི་ནུས་པས་ཏེ། རང་གི་བག་ཆགས་སེམས་ཀུན་གཞིའི་སྟེང་དུ་ག་འདྲས་བཞག་པ་ཡོད་བཞག་ཡོད་པ་ནང་བཞིན་ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་ཤར་ཡོང་གི་རེད་ཟེར་བ་རེད། དེ་དུས་གང་ལ་ཧོབ་སྟེ་ལྟ་དུས་ཡུལ་ཡུལ་ཅན་སྣང་བ་ཐ་དད་པ་དེ་ཚོ་སེམས་ཀུན་གཞི་ལས་ཁ་ཁ་ཡིན་པ་འདྲ་བོ་ཡོད་རེད་དེ། ཡིན་ནའི་དོན་དག་ལ་རྣམ་ཤེས་ཙམ་ཞིག་བྱུང་སྟེ། ཨ་ནི་ཡུལ་ཡུལ་ཅན་སྣང་བ་ཐ་དད་པ་དེ་ཚོ་ཡང་སེམས་ཀུན་གཞི་དང་ཁ་ཁ་མ་རེད་ཟེར་བ་རེད། ལགས་སོ།